དུས་གསུམ་སངས་རྒྱས་ཐམས་ཅད་ཀྱི་ངོ་བོ་རིགས་དང་དཀྱིལ་འཁོར་རྒྱ་མཚོའི་ཁྱབ་བདག་བཀའ་དྲིན་མཚུངས་པ་མེད་པ་དཔལ་མགོན་བླ་མ་དམ་པའི་ཞབས་ཀྱི་པདྨོ་རྡུལ་དྲི་མ་མེད་པ་ལ་སྒོ་གསུམ་གུས་པ་ཆེན་པོའི་སྒོ་ནས་ཕྱག་འཚལ་ཞིང་སྐྱབས་སུ་མཆིའོ། དུས་དང་རྣམ་པ་ཐམས་ཅད་དུ་ཐུགས་བརྩེ་བ་ཆེན་པོའི་སྒོ་ནས་རྗེས་སུ་བཟུང་དུ་གསོལ། ཡོན་ཏན་སངས་རྒྱས་ཀུན་དང་མཉམ་ན་ཡང་། བཀའ་དྲིན་སངས་རྒྱས་ཀུན་ལས་ལྷག་པའི་མགོན། དཔལ་མགོན་བླ་མའི་ཞབས་ལ་གསོལ་བ་འདེབས། འདིར་སོང་འགྲོ་བའི་བློ་སྣ་ཆོས་ལ་སྒྱུར། གང་དག་ཕྱོགས་བཅུ་སྟོང་གི་འཇིག་རྟེན་ན། བདེ་གཤེགས་སློབ་མར་གྱུར་པ་གང་སུ་དག། དེང་འདིར་དམ་པའི་ཆོས་ཀྱི་ཆར་འབེབས་ཀྱིས། ཉན་པར་འདོད་པ་ཐམས་ཅད་འདིར་གཤེགས་ཤིག། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་དང་། འགྲོ་བ་ཀུན་གྱི་སྒྲ་སྐད་ཇི་ཙམ་པ། ཐམས་ཅད་སྐད་དུ་ཆོས་ཀྱང་ཐོས་གྱུར་ཅིག། དེ་ནས་ད་དེ་རིང་དེ་ན་ལ་བདེ་བྱེད་མའི་དགུན་ཆོས། དེ་ལ་ཡ་བཅར་ཐུབ་པ་ལ་དཔེ་མི་སྲིད་དགའ་པོ་བྱུང་། ཨ་ནི་ད་རྒྱལ་དབང་17པ་ཨོ་རྒྱན་འགྲོ་འདུལ་འཕྲིན་ལས་རྡོ་རྗེ་མཆོག་གི་ཐུགས་བསྐྱེད་བཀའ་དྲིན་ལ་བརྟེན་ནས་ལོ་རྟག་པ་བཞིན་དུ་ང་རང་ཚོ་དེ་ནས་བདེ་བྱེད་མའི་དགུན་ཆོས་དེ་འདྲ་ཚོགས་ཐུབ་ཀྱི་ཡོད་རེད། དཔེ་མི་སྲིད་སྐལ་པ་བཟང་པོ། ཨ་ནི་གནས་རྩ་ཆེན་པོ་རྡོ་རྗེ་གདན་འདི་ན་ལ་དགོན་པ་ཁག་ཡོངས་རྫོགས་ཀྱི་ང་རང་ཚོ་བཙུན་མ་རྣམ་པ་ཚོ་འཛོམས་ནས་གནང་ཡས་དེ་དཔེ་མི་སྲིད་སྐལ་པ་བཟང་པོ་རེད། དེ་ནས་ད་ང་རང་ཚོ་དགེ་འདུན་པ་རབ་ཏུ་བྱུང་། དེ་འདྲ་བྱེད་དུས་ད་ཕྱག་ལས་གཙོ་བོ་ག་རེ་ཡོད་རེད་ཟེར་ན། གདམས་པའི་ཚུལ་དགུ་གསུངས་ནས་ཐོས་པ་དང་བསམ་པ་སྒོམ་པ་གསུམ། དེ་ནས་འཆད་རྩོད་རྩོམ་གསུམ། མཁས་པ་བཙུན་པོ་བཟང་། བཟང་པོ་མཁས་བཙུན་བཟང་གསུམ། གདམས་པའི་ཚུལ་དགུ་གསུངས་པ་རེད། དེ་ལ་ཉམས་ལེན་གནང་ཡ་རེད། ད་ལྟ་ང་རང་ཚོ་དགུན་ཆོས་ནང་ལ་ཡ་རྩོད་པ་གནང་ཡ་རེད། འཆད་པ་འདི་ཚོ་ཡོད་ཡོད་པ་རེད། དེ་ནས་ད་རང་རང་སོ་སོ་གི་དགོན་པ་ནང་ལ་བཞུགས་སྡོད་པའི་སྐབས་བཤད་གྲྭ་སྐབས་སུ་ཡང་དུས་རྒྱུན་དུ་ཐོས་བསམ་སྒོམ་གསུམ་འདི་ཡ་མ་བྲལ་བ་བྱས་ནས་ཉམས་ལེན་གནང་ཡས་དེ་དཔེ་གལ་ཆེན་པོ་རེད་བ། ཨ་ནི་ང་རང་ཚོ་བཤད་གྲྭ་ནང་ལ་གཞུང་ཆེན་མོ་ལ་སློབ་སྦྱོང་གནང་ནས་ཐོས་པ་དང་བསམ་པ་ཡོད་རེད། ཡིན་ན་ཡང་ཨ་ནི་སྒོམ་པ་དེ་ག་དུས་ན་མ་བརྗེད་པ་གནང་ནས་དེ་གསུམ་ཀ་ཡ་མ་བྲལ་བ་གནང་ཡས་དེ་དཔེ་གལ་ཆེན་པོ་རེད། དེ་ཡིན་དུས་ད་དེ་རིང་འདི་ན་ལ་ཨ་ནི་ཐོས་བསམ་སྒོམ་གསུམ་ལྷག་པར་དུ་སྒོམ་པ་ཉམས་ལེན་སྐོར་མདོར་བསྡུས་ཅིག་ཞུ་ཡ་ཡིན། ད་ད་ལྟ་ང་རང་ཚོ་འདི་ན་ལ་ཡ་རྩོད་པ་ད་ལོ་གཅིག་དེ་ཚད་མ་རྟགས་རིགས་བློ་རིག་བྱས། ཨ་ནི་གཅིག་ཤེར་ཕྱིན་རེད་དོ། ད་ཚད་མ་སྤྱི་དང་ཚད་མ་ལ་ཡང་མངོན་སུམ་ཚད་མ་དང་རྗེས་དཔག་ཚད་མ་ཟེར་ནས་རིགས་གཉིས་ཡོད་རེད་བ། ཨ་ནི་ལྷག་པར་དུ་ང་རང་ཚོ་ཉམས་ལེན་བྱེད་པའི་སྐབས་སུ་དང་པོ་རྗེས་དཔག་ཚད་མ་ལ་ལྟོས་དགོས་རེད་བ། རྗེས་དཔག་ཚད་མ། ཨ་ནི་རྗེས་དཔག་ཚད་མ་འདི་རྟགས་ཡང་དག་ལ་ཡང་ལྟོས་དགོས་ཀྱི་ཡོད་རེད། ད་རྟགས་ཡང་དག་ལ་དབྱེ་ན་རིགས་ག་ཚོད་ཡོད་རེད། ཁྱེད་རྣམ་པ་ལ་མར་དྲི་བ་ཞུ་ཡ་ཡིན་ད། ལྔ་དྲུག་བདུན་བརྒྱད་ག་ཚོད་ཡོད་རེད། གསུམ་ཡོད་རེད་བ། ད་རྟགས་ཡང་དག་གསུམ་དེ་ག་རེ་རེད། དང་པོ། འབྲས་རྟགས་ཡང་དག་བྱས། གཉིས་པ། རང་བཞིན་གྱི་རྟགས་ཡང་དག། གསུམ་པ། མ་དམིགས་པའི་རྟགས་ཡང་དག། ཨོ། འབྲས་བུ་དང་རང་བཞིན་དང་མ་དམིགས་པའི་རྟགས་གསུམ་འདུག་བ། ད། འབྲས་བུ་རྟགས་ཡང་དག་གི་མཚན་གཞི་འདྲ་བོ་བཞག་པ་ཡིན་ན་ག་འདྲ་རེད། ཡོངས་གྲགས་ལ། དུ་ལྡན་ལ་ནི་ཆོས་ཅན། མེ་ཡོད་དེ་དུ་བ་ཡོད་པའི་ཕྱིར། དེ་ཡིན་དུས་འབྲས་བུ་རྟགས་དུ་བ་ལ་ལྟོས་ནས་ཨ་ནི་མེ་དེ་མངོན་སུམ་གྱིས་མཐོང་གི་ཡོད་མ་རེད་བ། མངོན་སུམ་ཚད་མ་གི་ཡུལ་དུ་མ་གྱུར་བར་མེ་དེ། ད་མངོན་སུམ་ཚད་མ་དབང་པོ་ཡུལ་ལ་ག་རེ་མཐོང་གི་ཡོད་རེད་ཟེར་ན་དུ་བ་དེ་མཐོང་གི་ཡོད་རེད་བ། དེ་ནི་དུ་བ་ལ་རྟགས་དུ་བ་ལ་བརྟེན་ནས་འབྲས་བུ་མེ་དངོས་སུ་མ་མཐོང་ན་ཡང་རྗེས་སུ་དཔོག་ནས། ད་དུ་བ་ལྡན་པའི་ལ་ལ་ཡང་མེ་ཡོད་ས་རེད་བསམ་ནས་འགྲོ་གི་འདུག་བ། ད་འདི་དོན་དག་གཙོ་བོ་དེ་ག་རེ་བསྟན་གྱི་ཡོད་རེད་ཞུས་པ་ཡིན་ན། རྒྱུ་དང་འབྲས་བུ་གི་རང་བཞིན། དེ་ཡིན་དུས་དངོས་པོ་གི་ཆོས་ཐམས་ཅད་རྒྱུ་དང་འབྲས་བུ་ རྟེན་ཅིང་འབྲེལ་བར་འབྱུང་བ། ལས་རྒྱུ་འབྲས་ལ་བརྟེན་ནས་ཡོང་གི་ཡོད་རེད་བ། ད་ལས་རྒྱུ་འབྲས་ཟེར་དུས། འཁོར་བ་གི་ད་ལས་རྒྱུ་དང་འབྲས་བུ། རྒྱུ་མ་རིག་པ་ལ་བརྟེན་ནས་ཨ་ནི་ལས་བསགས། འདི་འདུ་བྱེད། རྣམ་པར་ཤེས་པའི་སྟེང་དུ་འདུ་བྱེད་ཀྱི་ས་བོན། དཔེར་ན་ཁ་བཏགས་ལ་ཡ་པར་བཏབ་ཀྱི་འདུག་བ། རས་ལ་པར་བཏབ་པ་ནང་བཞིན་འདུ་བྱེད་ཀྱི་ས་བོན་དེ་ཨ་ནི་རྣམ་པར་ཤེས་པའི་རྒྱུན་སྟེང་ལ་ཡ་བཞག་དེ་ནས་མིང་དང་གཟུགས་སྐྱེ་མཆེད་དྲུག་རེག་པ་ཚོར་བ་དེ་འདྲ་ཡང་སྨིན། འབྲས་བུ་དེ་སྨིན་གྱི་ཡོད་རེད་བ། དེ་ཡིན་དུས་ད་དོན་དག་ལས་རྒྱུ་དང་འབྲས་བུ་གི་འབྲེལ་པ་དེ་འདུལ་བ་བདེན་པའི་ལ་ལ་མེ་ཡོད་པ་དེ་དཔེ་མཚོན་ཙམ་རེད། ཕྱི་ལོགས་ལ་ཚུར་ཁ་ནང་དུ་ཚུར་སྦྱར་བ་ཡིན་ན། ང་རང་ག་འདྲ་བྱས་ནས་འཁོར་བ་འཁྱམས་སོང་། འཁོར་བ་འཁྱམས་པའི་གི་རྒྱུ་ག་རེ། རྒྱུ་མ་རིག་པ་དང་འདུ་བྱེད་ཀྱི་ལས་གཉིས་པོ་དེ་རེད་དོ། ཨ་ནི་འདི་ག་འདྲ་ཅིག་བསགས་ཡོད་རེད་ཟེར་ན། སྐྱེ་བ་སྔོན་མ་གི་མ་རིག་པ་ལ་བརྟེན་ནས་ལས་བསགས། ཨ་ནི་འདི་མིང་དང་གཟུགས་སྐྱེ་མཆེད་དྲུག་རེག་པ་ཚོར་བ་ལེན་པ་སྲེད་པ། དེ་ནི་སྲིད་པ་ཟེར་ནས་ཡང་བསྐྱར་ལས་གསར་པ་ཅིག་བསགས། འདི་ལ་བརྟེན་ནས་ཡང་བསྐྱར་སྐྱེ་བ་དང་རྒ་ཤི། རྟེན་འབྲེལ་12་བྱས་ནས་མར་འཁོར་བ་འཁྱམས་པ་ཡོད་རེད་བ། མདོར་བསྡུས་ན། རྒྱུ་ཡི་ཚོགས་པ་དེ་གྲངས་ཚང་བ་ཡིན་ན། རྒྱུ་ཚོགས་གྲངས་ཚང་བ་ཡིན་ན། འབྲས་བུ་འབྱུང་གི་རེད་འབྱུང་གི་མ་རེད། རྒྱུ་ཡི་ཚོགས་པ་དེ་གྲངས་ཚང་ན། འབྲས་བུ་ཡོང་གི་རེད། སྐད་ཅིག་གཉིས་པ་ལ་འབྲས་བུ་སྐྱེ་གི་སྐྱེ་གི་མ་རེད། སྐྱེ་གི་རེད་བ། བརྒྱ་ཆ་100་སྐྱེ་གི་རེད་བ། སུ་གཅིག་གིས་བཀག་ཐུབ་མ་རེད་གསུང་བ་རེད། དེ་ཡིན་དུས་ད་འཇིག་རྟེན་བྱེད་པ་པོ་ཡོད་མ་རེད། དབང་ཕྱུག་དང་ཕྱྭ་དང་དེ་ཚོ་གིས་བཟོ་གི་མ་རེད། ག་རེ་ཟེར་ན། རྒྱུ་རྐྱེན་གྱི་ཚོགས་པ། རྒྱུ་ཚོགས་དེ་གྲངས་ཚང་བ་ཡིན་ན། ངེས་པར་དུ་འབྲས་བུ་ཡོང་གི་རེད། ད་འབྲས་བུ་དེ་ཡིན་གཅིག་མིན་གཅིག་རྒྱུ་དང་རྐྱེན་ལ་ལྟོས་དགོས་ཀྱི་རེད་མ་རེད། རྒྱུ་མེད་པའི་འབྲས་བུ་ཡོང་ཡས་རེད་པས། ནམ་ཡང་ཡོང་གི་མ་རེད་བ། དེ་ཡིན་དུས། འབྲས་བུ་དེ་ངེས་པར་དུ་རྒྱུ་ཡི་ཚོགས་པ་ལ་ལྟོས་དགོས་པ་རེད། རྒྱུ་ཡི་ཚོགས་པ་དེ་ཚང་ན་འབྲས་བུ་ངེས་པར་དུ་ཡོང་གི་རེད། ས་བོན་རིགས་མ་འདྲ་བ་ལ་བརྟེན་ནས་འབྲས་བུ་རིགས་མ་འདྲ་བ་ཡོང་མ་རེད་བ། མར་བཏབ་དུས་ཨ་ལུ་ཨ་ལུ་བཏབ། སང་ཉིན་ཀྲོ་མེ་ཀྲོ། ཡང་ན་གང་ཡིན་གོ། མ་སྐད། ཚ་ལུ་མ་སྐྱེ། ཨ་ལུ་མར་བཏབ། ཨ་ནི་སང་ཉིན་ཚ་ལུ་མ་སྐྱེ་གི་རེད་སྐྱེ་གི་མ་རེད། སྐྱེ་གི་མ་རེད་བ། རྒྱུ་དང་འབྲས་བུ་དེ་རིགས་དེ་ནམ་ཡང་འཆོལ་གི་ཡོད་མ་རེད། འོ་ད་དེ་འདྲའི་བྱས་ནས་རྒྱུ་མཚན་ངེས་པ་ཞིག་དྲངས་ཐུབ་པ་ཡིན་ན། ལས་རྒྱུ་འབྲས་ལ་ངེས་པ་རྙེད་དགོས་རེད། ལས་འབྲས་ཀྱི་རྣམ་གཞག་དེ། ལས་འབྲས་རྣམ་གཞག་དེ་རྒྱ་ཆེན་པོ་རེད་བ། རྒྱ་ཆེན་པོ་བྱུང་ན་རྟེན་འབྲེལ་12། རྟེན་འབྲེལ་12་ཀྱི་རྣམ་གཞག་དེ་ཡག་པོ་ཤེས་པ་ཡིན་ན་ལུགས་འབྱུང་དང་ལུགས་ལྡོག་འདི་ཚོ་གི་ཡག་པོ་ཞིག་ཧ་གོ་ཐུབ་པ་ཡིན་ན། ཨ་ནི་འཁོར་བ་ལ་ག་འདྲ་ཅིག་འཁྱམས། ང་རང་ཚོ་འཁོར་བ་ལ་འཁྱམས་པ་རེད་བ། འཁྱམས་ཡས་ཀྱི་རྒྱུ་རྐྱེན་ཡང་རྟོགས་ཐུབ་འདུག་བ། ད་འདི་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པ་ལ་རྟེན་འབྲེལ་12་དེ་ལུགས་ལྡོག་བྱས་ནས་ཕར། རྟེན་འབྲེལ་12་དེ་བཀག་བཞག་པ་ཡིན་ན། ཐར་པ་ཐམས་ཅད་མཁྱེན་པ་ཐོབ་ཀྱི་རེད་བ། དེ་ནས་ད་འདི་ཚོ་འབྲས་བུ་གི་རྟགས་ཡག་པོ་ཅིག་ཤེས་པ་ཡིན་ན། དེ་ཡང་ཁ་ནང་ལ་བལྟས་ནས་རང་རྒྱུད་ལ་སྦྱར་བ་ཡིན་ན། ཨ་ནི་ཕན་ཐོགས་ཆེན་པོ་ཡོད་རེད། ད་རྟགས་གཉིས་པ་དེ་ག་རེ། རང་བཞིན་རྟགས་རེད་བ། རང་བཞིན་རྟགས་དེ་དཔེ་བཞག་པ་ཡིན་ན། སྒྲ་ཆོས་ཅན། མི་རྟག་སྟེ་བྱས་པའི་ཕྱིར། དེ་ཡིན་དུས། རྟགས་བྱས་པ། བྱས་པ་ཟེར་དུས་རྒྱུ་དང་རྐྱེན་གྱིས་བཟོས་བཞག་རྒྱུ་རེད་བ། རྒྱུ་དང་རྐྱེན་གྱིས་བྱས་བཞག་པ་ཡིན་ན། ད་མི་རྟག་པ་ཡིན་པ་ཁྱབ་ཀྱི་འདུག་བ། ད་སྒྲ་བྱས་པ་ཡིན་པ་རྟགས་མ་གྲུབ་ཟེར་ན་ག་རེ་ལབ་ཡིན། ཡང་བསྐྱར་རྟགས་གཉིས་པ་བཀོད་དགོས་རེད་བ། གཉིས་པ་ག་རེ་བཀོད་ཡ་ཡིན། སྒྲ་ཆོས་ཅན་བྱས་ཏེ། ལྕེ་དང་རྐན་དང་དབུགས་དང་བརྗོད་འདོད། དཔེར་ན་ང་རང་ཚོ་ཁ་ནས་བཤད་ཡའི་སྒྲ་ཅིག་འདུག་བ། ལྕེ། རྐན། དབུགས། བརྗོད་འདོད། རྒྱུ་མང་པོ་ཅིག་བྱེད་ཀྱི་འདུག་བ། ད་མངོན་སུམ་ལ་ཐུག་ཚར་ན་ཡང་རྟགས་འགོད་དགོས་མ་རེད་བ། དེ་བྱེད་དུས། ད་འདི་ཁ་ནང་ལ་ལོག་ནས་ཅིག་སྒོམ་པ་ཡིན་ན་ག་འདྲ་སྒོམ་ཡ་ཡིན། ཁ་ཕྱི་ལ་ལྟ་བ་མ་ཡིན་པ། ཁ་ནང་ལ་ཚུར་སྦྱར་བ་ཡིན་ན། ག་འདྲ་བྱས་ན། ཡ་ཁ་ནང་བསྟན་སྒོམ་སྒོམ་ཅིག་བརྒྱབ་པ་ཡིན་ན། རང་བཞིན་གྱི་རྟགས་དེ། ཚོ་ཁ་ནང་ལ་བལྟས་ནས་སྦྱར་བ་ཡིན་ན་ག་འདྲ་སྒོམ་ཡ་ཡིན་ཅིག་གསུངས་ཤིག་དང་ཡ། ཨ་ནི་དགེ་རྒན་རྣམ་པ་ལ་ཞུ་ཡ་མེད་ད། སློབ་མ་དེ་ཚོ། དཔེ་བཞག་པ་ཡིན་ན་ཁྱེད་རང་ཚོ་རང་རང་སོ། མཚན་ག་རེ། ཨ་ནི་དཔལ་མོ་ག་རེ་ཡིན་ན་བཙུན་མོ་དཔལ་མོ། ཆོས་ཅན། མི་རྟག་སྟེ་བྱས་པའི་ཕྱིར་ཟེར་འདི་ཕྱི་ལ། ཡ། འདུས་བྱས་ཀྱི་ཆོས་སྟེང་དུ་ཡ། མི་རྟག་པ་ཡིན་པ་རྒྱུ་རྐྱེན་ལ་ལྟོས་ནས་རྗེས་སུ་དཔག་ཚར་བ་ར་རྗེས་དཔག་ཚད་མ་དེ་ངེས་པ་རྙེད་ཚར་དུས་ང་རང་ཡང་མི་རྟག་པ་རེད་བསམ་པ་བྱས་ནས། ང་རང་ཡང་རྒྱུ་དང་རྐྱེན་ལ་བརྟེན་ནས་སྐྱེས་པ་རེད་བ། རྒྱུ། དེ་ནས། ཐག་རིང་པོ་གི་དབང་དུ་བྱས་ན་མ་རིག་པ་དང་འདུ་བྱེད། དེ་རྣམ་པར་ཤེས་པ་དེ་གི་རྒྱུན། དེ་ནས་རྐྱེན་ཕ་མའི་ཁུ་ཁྲག་འཛོམས། མ་ཡི་མངལ་དུ་བསྡད། ཨ་ནི་ཟླ་བ་9་10་ཞག་རྫོགས། ཨ་ནི་ཡང་འཚར་ལོངས་བྱེད། ད་ལྟ་སྐབས་སུ་ཡང་ཉི་མ་རྟག་པར་བྱས་ནས་ཁ་ལག་ཟ་དགོས་རེད་བ། ཧབ་ཏ་གཅིག་ཁ་ལག་མ་ཟ་ན་དེ་ནས་འགོག་པ་ཐོབ་ཉེན་ཁ་ཡོད་རེད་བ། དེ་ཡིན་དུས་རྒྱུ་དང་རྐྱེན་ལ་བརྟེན་ནས་སྐྱེ་བཞིན་པ་རེད། ད་རྒྱུ་དང་རྐྱེན་ལ་བརྟེན་ནས་བྱས་པ་ཡིན་ན་མི་རྟག་པ་ཡིན་པ་ཁྱབ་ཀྱི་ཡོད་རེད། སྐད་ཅིག་སྐད་ཅིག་གིས་མི་རྟག་པ་ཆགས་ཀྱི་འདུག་བ། ང་རང་ཚོ་བྱས་ཙང་ལུས་འདི་ཡང་མི་རྟག་པ་རེད། ཨ་ནི་སེམས་ཀྱི་ཚོར་བ། འདུ་ཤེས། འདུ་བྱེད། རྣམ་ཤེས་ཆ་ཚང་ཡང་མི་རྟག་པ་རེད། སྐད་ཅིག་སྐད་ཅིག་སྐད་ཅིག་གིས་འགྱུར་འགྲོ་གི་རེད་བ། ཆུ་མོ་གངྒཱ་འདུག་བ། ཆུ་མོ་གངྒཱ། འདི་ཆུ་མོ་གངྒཱ་ལ་ཚར་གཉིས་བརྒལ་ཐུབ་ཀྱི་རེད་པས། ཕར་ཅིག་གི་འགྲོ་ཡང་ཚུར་ཡོང་ཐུབ་རེད། གྲུ་གཟིངས་ནང་འགྲོ་བ་ཡིན་ན། ཆུ་མོ་གངྒཱ་ལ་ཚར་གཉིས་བརྒལ་ཐུབ་ཀྱི་རེད། ཐུབ་ཀྱི་མ་རེད། ཕར་ཅིག་འགྲོ་ཚུར་ཅིག་ཡོང་ཐུབ་ཀྱི་རེད། ཐུབ་ཀྱི་རེད། ཐུབ་ཀྱི་མ་རེད། ཐུབ་ཀྱི་རེད་བསམ་ན་ཕྱག་བརྐྱངས་ཤག་ཡ། ག་ཚོད་འདུག་གྲུ་གཟིངས་ནང་འགྲོ་མ་མྱོང་ཨ། ཐུབ་ཀྱི་མ་རེད་ཟེར་ན་ག་རེ། ཡ་ཕྱག་བརྐྱངས་ཤག་ཡ་ཁ་ཤས་ཐུབ་ཀྱི་མ་རེད་གསུངས་འདུག་ཐུབ་མི་ཐུབ་པའི་རྒྱུ་མཚན་ག་རེ། ཆུ་འགྱུར་འགྲོ་གི་རེད་བ། ཆུ་མོ་གངྒཱ་ཕར་འགྲོ་དུས། ཆུ་དེ་རྒྱུན་དེ་འགྲོ་བསྡད་ཀྱི་རེད་བ། ཚུར་ལོག་ཡོང་དུས། ད་གིན་ཆུ་དེ་ཡོད་རེད་ཡོད་མ་རེད། ཡོད་མ་རེད་བ། ཆུ་གསར་པ་ཡོང་གི་ཡོད་རེད། དེ་ཡིན་དུས། ཆུ་གཅིག་ལ། ཚར་གཉིས་ཡོང་ཐུབ་མ་རེད། ག་རེ་ཟེར་ན་ཁོ་འགྱུར་འགྲོ་གི་འདུག་འོ་དེ་ནང་བཞིན་དུ། ད་ལྟ་ང་རང་ཚོ་གི་ལུས་སེམས། ལུས་སེམས་ཚོགས་པ་དེ་སྐད་ཅིག་སྐད་ཅིག་གིས་འགྱུར་འགྲོ་གི་རེད། མི་རྟག་པ། ཆུ་མོ་གངྒཱ་གི་རྒྱུན་ནང་བཞིན། ད་ཡིན་ན་ཡང་རྒྱུན་དེ་འདྲ་བོ་ཡོད་པ་ལ་བརྟེན་ནས། ད་ང་ཚོ་རྟག་པར་འཛིན་པའི་བློ་སྐྱེ་གི་ཡོད་རེད། འདྲ་བ་གཞན་འབྱུང་གི་འཁྲུལ་རྒྱུས་བསླད་པ་ཟེར། འདྲ་བ་གཞན་དང་གཞན་འབྱུང་བ་དེ་འཁྲུལ་པའི་རྒྱུ། དཔེར་ན་ང་ཚོ་རླུང་འཁོར་འདི་ལྟེ་བ་དེ་སྒོར་སྒོར་དེ་བསྡད་པ་འདྲ་བ་མཐོང་གི་འདུག་བ། དོན་དག་བསྡད་ཡོད་རེད། རླུང་འཁོར་ལྟེ་བ་བསྡད་ཡོད་མ་རེད་བ། ཁོ། སྐད་ཅིག་ཀྱང་མི་སྡོད་ནས་སྐོར་ར་རྒྱག་གི་འདུག་བ། ཡིན་ན་ཡང་དབྱིབས་གཅིག་པ། ཁ་དོག་གཅིག་པ་དེ་འདྲའི་འཁོར་བསྡད་པ་ཡིན་ན་ཕར་ལྟ་དུས། བསྡད་བསྡད་པ་འདྲ་བ་ཞིག་འདུག་བ། འོ་དེ་ནང་བཞིན་དུ། འདུས་བྱས་ཀྱི་ཆོས་ཐམས་ཅད་མི་རྟག་པ་རེད་བསམ་ནས་སྒོམ་པ་ཡིན་ན། དེ་ནི་མི་རྟག་པ་རྒྱུད་ལ་སྐྱེ་གི་ཡོད་རེད། ད་རྟགས་གསུམ་པ་དེ་ག་རེད། མ་དམིགས་པའི་རྟགས་དེ་དཔེ་བཞག་པ་ཡིན་ན། མཚན་གཞི། བུམ་པ། བུམ་པས་དག་པའི་ས་ཕྱོགས་རེད་པས། བུམ་པས་དག་པའི་ས་ཕྱོགས་ན་ཆོས་ཅན། བུམ་པ་མེད་དེ། སྣང་རུང་གི་བུམ་པ་མ་དམིགས་པའི་ཕྱིར། དེ་རེད་ད། འདི་གཙོ་བོ་ག་རེ་སྟོན་གྱི་ཡོད་རེད་ཟེར་ན། བདག་མེད་པ། དཔེར་ན་གང་ཟག་དང་ཆོས་ཀྱི་བདག་ཡོད་ན། སྣང་དུ་རུང་གི་རེད་གསུང་བ་རེད། བདག་ཟེར་ང་རང་ཚོ་ནམ་རྒྱུན་ང་ང་ང་བསམ་དུས། བྲང་ཁོག་བདེ་བ་ལ་ཚོར་གི་འདུག་ཨ། མི་གཅིག་གིས་ཁྱེད་རྣམ་པ་ལ་བསྟོད་ར་བཏང་ན། ད་བཙུན་མ་འདི་ཚོ་དཔེ་མི་སྲིད། ད་མཁས་པ་བཙུན་པ་བཟང་པོ་འཆད་རྩོད་རྩོམ་གསུམ་ཧ་ལས་པ་འདུག་ད་སྐྱབས་སུ་མཆི་བསམ་པ་ཡིན་ན། ཨ་ནི་སྙིང་ནས་ག་རེ་ཆགས་ཀྱི་འདུག་དེ་ནི་དཔེ་བདེ་ལྷང་ལྷང་ཆགས་ཀྱི་རེད་བ། ད་འདི་བཙུན་མ་འདི་ཚོ་ཞེ་དྲག་ཅིག་སློབ་སྦྱོང་ཡོད་ས་མ་རེད། དེ་ནས་གང་ཟེར་དགོས་རེད། ད་དེ་དེང་སང་མིང་འདྲ་མིན་མང་པོ་ལབ་ཡོད་དེ། ད་ལེ་ལོ། དེ་ནས་སློབ་སྦྱོང་ལ་དོ་སྣང་མེད་མཁན། ཨ་ནི་ལྐུགས་པ། འོ་དེ་འདྲ་ཅིག་འདུག་ཟེར་ལབ་པ་ཡིན་ན། ཚོར་བ་ག་རེ་ཆགས་ཀྱི་རེད། ན་ཏིང་ཏིང་ཆགས་ཀྱི་འདུག་བ། ནམ་རྒྱུན་བྲང་འདི་ནས་ཆགས་རེད། བྲང་ཁོག་འདི་ནས། ང་རང་ཚོ་སྐབས་འགའ་ལ་སྙིང་ཟེར། ཕྱི་རྒྱལ་དེ་ཚོ་ག་རེ་ལབ་ཀྱི་རེད་ཟེར་ན། བྲང་གི་རུས་པ་དེ་ཆེན་པོ་རེད། ཤུགས་ཆེན་པོ། དེ་ནི་ང་ཟེར་མཁན་དེ་བྲང་འདི་ནས་ཚོར་གྱི་ཡོད་རེད་གསུངས་པ་རེད། ཕྱི་རྒྱལ་གྱིས་དེ་འདྲ་བཤད་ཀྱི་ཡོད་རེད། ད་དོན་དག་ག་རེ་ཡིན་ན་མིན་ན་ང་ཟེར་དུས་ནམ་རྒྱུན་ང་ཚོ་སྙིང་འདི་ནས་ཚོར་གྱི་རེད། མི་འགའ་ཤས་མགོ་ལ་ཚོར་གྱི་རེད། འགའ་ཤས་གཟུགས་པོ་ཡོངས་རྫོགས་ལ་ཚོར་གྱི་རེད་བ། དཔེར་ན། ཁ་ལག་ཞལ་ལག་བཞེས་ས་ལ་བང་བསྒྲིགས་ནས་བཞུགས་བསྡད་པ་ཡིན་ན། མི་གཅིག་གིས་ཁྱེད་རང་སྔོན་ལ་ཡར་སླེབས་ནས་བང་དེ་བཅད་སོང་བ་ཡིན་ན། ཚོར་བ་ག་འདྲ་ཡོད་རེད། སྤྲོ་ལངས་རོ། འདི་བཙུན་མ་དེ་མ་བིན་ཚ་བོ་ཞེ་པོ་ཅིག་འདུག་འབོར་ཤོག་ཚ་བོ། ང་རྩ་ནས་མ་ལྟ་ནས་ངའི་མདུན་ཁོ་རང་ལ་ཡ་སྔོན་རྒྱུགས་སུ་ལྟ་ཟེར་ནས་དཔེ་སྤྲོ་ལངས་རོ། གྲོད་ཁོག་ནང་ལ་མེ་འབར་བ་ནང་ཆགས་ཀྱི་རེད། ད་འདི་ཚོ་ཆ་ཚང་གང་ལ་བརྟེན་ནས་ཆགས་ཀྱི་རེད་ཟེར་ན་ང་ང་ཟེར་མཁན་དེ་ཆགས་ཀྱི་འདུག་བ། ད་ང་ཟེར་དུས་ནམ་རྒྱུན་ང་རང་ཚོ་སེམས་ནང་ལ་ག་འདྲ་སྣང་གི་ཡོད་རེད་ཟེར་ན། རྟག་པ་གཅིག་པོ་རང་དབང་ཅན་ཟེར། བདག་གཅིག་རང་དབང་ཅན། རྟག་པ་ཟེར་དུས། འོ་ངས་ཁྱེད་རྣམ་པ་ལ་བཀའ་འདྲི་ཞུ་ཡ་ཡོད། བཀའ་འདྲི་དཔེ་གལ་ཆེན་པོ་ཅིག་ཁྱེད་རྣམ་པ་སྔོན་མ་ཆུང་ཆུང་སྐབས་ལ་ཡ་ཀ་ཁ་ག་ང་སྦྱངས་མྱོང་ང་། སྦྱངས་ཡོད་ན་ཕྱག་བརྐྱངས་ཤོག་ཨོ། ད་འདི་རྟག་པར་འཛིན་པ་རེད། ང་སྔོན་མ་ཆུང་ཆུང་སྐབས་སུ་ཀ་ཁ་ང་སྦྱངས་ཡིན་བསམ་གྱི་འདུག་དེ་ཆུང་ཆུང་སྐབས་ཀྱི་ང་དང་ད་ལྟའི་ང་གཉིས་གཅིག་པ་ཡིན་པ་སྣང་གི་འདུག་བ། རྟག་པར་འཛིན་པ་ཟེར་དུས། ཁ་སང་གི་ང་དེ་དེ་རིང་ཡོད་རེད་པས། ཡོད་མ་རེད་བ། ཁ་སང་ཁྱེད་རྣམ་པ་ཞལ་ལག་བཞེས་ཡིན་པས། ཡ། ཁ་སང་ཞལ་ལག་བཞེས་མཁན་ག་ཚོད་དང་ལག་པ་བརྐྱངས་ཤོག་ཞལ་ལག་བཞེས་སོང་མ་རེད་ད། རྩེད་མོ་བྱེད་ད། ད་ང་རང་ཚོ་ཁ་སང་ང་དང་དེ་རིང་ང་གཉིས་གཅིག་པ་ཡིན་པ་ཚོར་གྱི་ཡོད་རེད་བ། ང་རྟག་པར་འཛིན་པ། དེ་ནི་གཅིག་པུར་འཛིན་པ་ཟེར་དུས་ང་ཟེར་དུས་རྡོག་རྡོག་གཅིག་གཅིག་པུ་གཅིག་ཚོར་གྱི་འདུག་བ། ད་དེ་གཅིག་པུ་ཚོར་བ་འདི། དེ་ནི་བདག་གཅེས་འཛིན་ཟེར་མཁན་དེ་ཤུགས་ཆེན་པོ་ཆགས་ཀྱི་ཡོད་རེད། ང་ཐོབ་དགོས། ང་མཁས་དགོས། ང་ཨང་དང་པོ་ཡིན་དགོས་ཀྱི་རེད། ཨ་ནི་གཞན་ལ་ཡ། དེ་ནས་བྱམས་པ་དང་སྙིང་རྗེ་ཞེ་དྲག་མེད། ང་རང་གཅིག་པུ་ཐོབ་དགོས། མཁས་དགོས། རྒྱལ་དགོས་བསམ་པ་དེ་བདག་གཅིག་པུར་འཛིན་པ། བདག་གཅེས་པར་འཛིན་པ་གསུང་གི་ཡོད། དེ་ནས་རང་དབང་ཅན་དུ་འཛིན་པ་ཟེར་དུས་ད་ནམ་རྒྱུན་ག་དུས་ཡིན་ནའང་ཆ་ཚང་ངའི་ལག་པ་ནང་ལ་ཡོད་དགོས་འདྲ་བོ་བསམ་གྱི་ཡོད་རེད། ངའི་ཁ་འོག་ཏུ་འདུག་དགོས་བསམ་གྱི་ཡོད་རེད། ང་ལ་དབང་ཆ་འདྲ་བོ་ཞིག་དགོས་བསམ་པ་འདྲ་བོ་ཞིག་ཡོད་རེད། ཨ་ནི་འདིའི་ཕུང་པོ་ང་རང་ཚོ་བརྟག་དཔྱད་མ་བྱས་པ་ཡིན་ན་ང་ཟེར་དུས་ཁོ་རང་ཚུགས་གཅིག་པོ་ཁེར་རྐྱང་རང་ཚུགས་ཐུབ་པ་འདྲ་བོ་ཞིག་སྣང་གི་འདུག་ཨ། དེ་ནི་རང་དབང་ཅན་དུ་སྣང་གི་ཡོད་རེད། ང་རང་དབང་ཅན་དུ་སྣང་བ། དེ་ཡིན་དུས་ད་རྟག་པ་གཅིག་པོ་རང་དབང་ཅན་གསུམ་དུ་འཛོམས་སོང་བ་ཡིན་ན། དེ་ནི་ང་དེ་དཔེ་ཚོར་བ་སྲ་མོ། དགའ་ཆོག་ཆོག་སྡུག་ཆོག་ཆོག་ངུ་ཆོག་ཆོག་སྐབས་འགའ་ལ་ངུ་གི་ཡོད་པས། ཅིག་འགྲིག་མ་སོང་ཟེར་ནས་ངུ་གི་རེད་བ། མི་མང་ནང་ལ་མ་གོ་ནས་དགོང་དག་ནང་ལ་འགྲོ་ནས་མགོ་སྐོར་དེ་བཏུམ། ད་དེ་རིང་འདི་ང་དཔེ་བསགས་སོང་། མི་གཅིག་གིས་ང་ལ་བརྙས་བཅོས་བཤད་སོང་ཟེར། ཡང་ཡ་མིག་དེ་ཕྱེ་ནས་ཡང་ཕྱི་ལོགས་ལ་ཧེ་ཧེ་ཡིན་མདོག་མདོག་ཅིག་འགྲོ། བཀྲ་ཤིས་བདེ་ལེགས། སྐུ་གཟུགས་བདེ་པོ་ཡིན་པས། ཨ་ང་དཔེ་བདེ་པོ་ཡོད། ནང་ལ་ངུ་བསྡད། ཨོ། དེ་འདྲ་བྱེད་དུས་ད་ང་ཟེར་དུས་དཔེ་དགའ་ཆོག་ཆོག་སྡུག་ཆོག་ཆོག་འཁྱག་ཆོག་ཆོག་ཚིག་ཆོག་ཆོག་ཆགས་ཀྱི་ཡོད་རེད་གསུངས་པ་རེད། ད་འདི་རྟག་པ་གཅིག་པོ་རང་དབང་ཅན་འཛིན་གྱི་ཡོད་རེད། ད་འདི་འདྲ་གི་རྟག་པ་གཅིག་པོ་རང་དབང་ཅན་ང་དེ་འཚོལ་བ་ཡིན་ན་རྙེད་ཀྱི་ཡོད་མ་རེད། མི་འདུག་བ། ཕུང་པོ། གཟུགས། དབང་པོ། ཚོར་བ། འདུ་ཤེས་འདུ་བྱེད་རྣམ་ཤེས། གང་གི་སྟེང་དུ་འཚོལ་ན་ཡང་རྙེད་ཀྱི་ཡོད་མ་རེད། དེ་བྱེད་དུས། དེ་ནི་ང་ཡོད་ན། སྣང་དུ་རུང་ན། དམིགས་དགོས་ཀྱི་རེད། རྙེད་དགོས་ཀྱི་རེད། དེ་མི་འདུག། དེ་ཡིན་དུས་ང་ཟེར་དུས་རྟག་པ་གཅིག་པོ་རང་དབང་ཅན་དུ་གྲུབ་པ་ཞིག་མི་འདུག་ཟེར་ནས་ངེས་པ་རྙེད་པ་ཡིན་ན་གང་ཟག་གི་བདག་མེད་གཏན་ལ་ཕབ་ཀྱི་འདུག། ད་འདིའི་གཞི་དེ་ག་རེ་ཟེར་ན་ཕུང་པོ། དཔེར་ན་གཟུགས་ཀྱི་ཕུང་པོ་ལུས། དེ་ནས་ཚོར་བ། དེ་ཚོའི་སྟེང་ལ་ལྟ་བ་ཡིན་ན། ཨ་ནི་ཕུང་པོ་ཡང་རྡུལ་ཕྲན་རྡུལ་ཕྲན་ཆ་མེད་ཆ་མེད་བདེན་སྟོང་དུ་གཏན་ལ་ཕབ་ཐུབ་པ་ཡིན་ན། ཨ་ནི་ཆོས་ཀྱི་བདག་མེད། དེ་ནས་མིང་བཞི་གི་ཕུང་པོ་ཟེར་དུས་ཚོར་བ་འདུ་ཤེས་འདུ་བྱེད་རྣམ་ཤེས་དེ་ཚོ་ཡང་སྐད་ཅིག་སྐད་ཅིག་ཆ་མེད་ཆ་མེད་བདེན་སྟོང་དུ་གཏན་ལ་ཕབ་པ་ཡིན་ན། ཡང་ཆོས་ཀྱི་བདག་མེད་རྟོགས་ཡོད་རེད། དེ་ཡིན་དུས་ད། གཟུགས་གཟུང་བ་རྡུལ། ཤེས་པ། སྐད་ཅིག་ཆ་མེད་དེ་ཚོ་ཆ་ཚང་བདེན་སྟོང་དུ་གཏན་ལ་ཕབ་ནས་ཕུང་པོ་ཁོ་རང་ཡང་བདེན་པར་མ་གྲུབ་པ་གཏན་ལ་ཕབ་འོང་དུས་ན་ཆོས་ཀྱི་བདག་མེད་གཏན་ལ་ཕབ་ཀྱི་འདུག། ཆོས་དང་གང་ཟག་གཉིས་ཀ། ད་འདི་ཚོ་ཡང་མ་དམིགས་པ་རྟགས་ལ་བརྟེན་ནས་གཏན་ལ་ཕབ་ཀྱི་འདུག། སྣང་དུ་ཡོད་ན་སྣང་དུ་རུང་བ་རེད། སྣང་དུ་རུང་བ་ཚད་མས་གྲུབ་ཀྱི་ཡོད་མ་རེད། མངོན་སུམ་ཚད་མ་ནི་ཡོད་མ་རེད། རྗེས་དཔག་ཚད་མ་ལ་ལྟ་བ་ཡིན་ན་རྙེད་ཀྱི་ཡོད་མ་རེད། འོ་དེ་འདྲ་བྱེད་དུས་ད། ང་རང་ཚོ་ནམ་རྒྱུན་རྩོད་པ་བརྒྱབ་ནས་ཚད་མ། ཚད་མ་གི་དོན་དག་ངོ་མ་དེ་ག་རེ་ཟེར་ན། གཅིག། འབྲས་བུ་རྟགས་ཟེར་དུས། ལས་རྒྱུ་འབྲས་དང་། རྟེན་ཅིང་འབྲེལ་བར་འབྱུང་བ། འོ་དེ་ཚོ་གི་དོན་དག་རྟོགས་ཡས། རང་བཞིན་གྱི་རྟགས་དེ་མི་རྟག་པ། འདུས་བྱས་ཀྱི་ཆོས་རྣམས་ཀྱི་མི་རྟག་པ་ཡིན་པ་སྟོན་ཡས། དེ་འདྲ་མ་དམིགས་པའི་རྟགས་དེ་བདག་མེད་པ་སྟོན་གྱི་ཡོད་རེད། དེ་འདྲ་བྱེད་དུས། གཅིག། འདུས་བྱས་ཀྱི་ཆོས་ཐམས་ཅད་ནི་མི་རྟག་པ། དེ་ནས་འདི་ག་ནང་བཞིན་གྱི། ཟག་པ་དང་བཅས་པ་ཐམས་ཅད་ནི་སྡུག་བསྔལ་བ། ཨ་ནི་ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་འདི། གཏན་ཚིགས་གསུམ་ལ་ཡག་པོ་ཅིག་བསམ་བློ་བཏང་ང་རང་རྒྱུད་ལ་སྦྱར་བ་ཡིན་ན་རྟོགས་འགྲོ་གི་འདུག་བ། འོ་དེ་འདྲ་བྱེད་དུས་ཁྱེད་རྣམ་པ་དེ་འདྲ་ཐུགས་ལ་བཞག། དེ་ནས་ད་ལྟ་ཤེར་ཕྱིན་ནང་ལ། གཙོ་བོ་ཡུལ་མཁྱེན་པ་གསུམ། གཞི་ཤེས། ལམ་ཤེས། རྣམ་མཁྱེན། བཞི། དེ་ནས་ཡུལ་མཁྱེན་པ་གསུམ། འདི་ལ་བརྟེན་ནས་སྦྱོར་བ་བཞི། ལམ་སྦྱོར་བ་བཞི། འོ་དེ་ཚོ་སྒོམ་དགོས་པ་རེད། ད་འདི་ཚོ་སྤྱི་བཏང་། དཔེ་དོན་70། མཁྱེན་གསུམ་གྱི་རྣམ་པ་ག་ཚོད་ཡོད་རེད། བརྒྱ་དང་ག་ཚོད་ཡོད་རེད། མཁྱེན་གསུམ་གྱི་རྣམ་པ། 70་ག་ཚོད། 73་ཡོད་རེད་བ། ད་རྣམ་པ་173་དེ་རྣམ་པ་གཅིག་གི་ནང་དུ་བསྡུས་ནས་སྒོམ་དགོས་རེད་གསུངས་པ་རེད། ད་རྣམ་པ་གཅིག་ནང་ལ་ག་འདྲ་ཅིག་བསྡུས་ནས་སྒོམ་དགོས་རེད་ཟེར་ཞུས་པ་ཡིན་ན། ད་དཔེར་ན། རྣམ་མཁྱེན་གྱི་རྣམ་པ་ག་ཚོད་ཡོད་རེད། རྣམ་མཁྱེན་གྱི་རྣམ་པ། དང་པོ་ག་རེ། རྣམ་པ་དང་པོ་དེ། རྣམ་མཁྱེན་གྱི་རྣམ་པ། རྣམ་མཁྱེན་གྱི་ཆོས་བཅུ་མ་རེད་ད། ཆོས་བཅུ་དེ་དང་པོ་སེམས་བསྐྱེད་རེད་བ། རྣམ་མཁྱེན་གྱི་རྣམ་པ་དང་པོ་དེ་ག་རེ། དྲན་པ། དྲན་པ་ཉེ་བར་བཞག་པ་བཞི་རེད་བ། དང་པོ་དེ། ད་དྲན་པ་ཉེ་བར་བཞག་པ་བཞི་ལྟ་བུ་གཅིག་གི་ནང་དུ། མཁྱེན་པ་གསུམ་གྱི་རྣམ་པ་བརྒྱ་དང་ག་ཚོད་རེད། 73། འདི་གི་དོན་དག་སྙིང་པོ་དེ་བསྡུས་ནས་ཉམས་ལེན་བྱས་ན་ཡང་འགྲིག་གི་ཡོད་རེད་གསུངས་པ་རེད། དྲན་པ་ཉེ་བར་བཞག་པ་བཞི། ད་དྲན་པ་ཉེ་བར་བཞག་པ་བཞི་ཞུ་དུས། ལུས། དྲན་པ་ཉེ་བར་བཞག་པ་བཞི་ག་རེ། དང་པོ་དེ་ག་རེ། ལུས་དྲན་པ་ཉེ་བར་བཞག་པ། ཚོར་བ་དྲན་པ་ཉེ་བར་བཞག་པ། སེམས་དྲན་པ་ཉེ་བར་བཞག་པ། ཆོས་དྲན་པ་ཉེ་བར་བཞག་པ། ལུས། ཚོར། སེམས། ཆོས། འདི་བཞི་པོ་གི་སྟེང་དུ་དྲན་པ་ཉེ་བར་བཞག་ཟེར་དུས། ལུས་དང་ཚོར་བ་སེམས་དང་ཆོས་བཞི་པོ་འདི་གི་རང་བཞིན་དེ་ཧ་གོ་བ་བྱས་ནས། རང་བཞིན་དེ་ཤེས་པ་བྱས་ནས་བཞག་དགོས་རེད་གསུངས་པ་རེད། ད་ག་འདྲ་བྱས་ནས་ཤེས་དགོས་རེད་ཟེར་ན། རང་གི་མཚན་ཉིད་དང་སྤྱིའི་མཚན་ཉིད། ད་ལུས་རང་གི་མཚན་ཉིད་ག་རེ་ཟེར་ན། ད་རེག་བྱ་ལྕི་བ་དང་ཡང་བ་ལ་སོགས་པ། དེ་རེད། ཨ་ནི་ཚོར་བ་རང་གི་མཚན་ཉིད་ག་རེ་ཟེར་ན་མྱོང་བའི་རང་བཞིན། ཨ་ནི་སེམས་ནི་ཡུལ་རིག་པ། ཆོས་རང་གི་མཚན་ཉིད་འཛིན་པ། འདི་ཚོ་རང་གི་མཚན་ཉིད། ད་སྤྱིའི་མཚན་ཉིད་ག་རེ་ཟེར་ན། མི་རྟག་པ། སྡུག་བསྔལ་བ། སྟོང་བདག་མེད་པ། དེ་སྤྱིའི་མཚན་ཉིད། ད་དེ་འདྲའི་བྱས་ནས་ལུས་དང་ཚོར་བ་སེམས་ཆོས་བཞིའི་སྟེང་དུ་བསྒོམས་པ་ཡིན་ན། ད་དེ་སྒོམ་སྟངས་དེ་ག་འདྲ་སྒོམ་པ་རེད་ཟེར་ན། དང་པོ། ཉན་ཐོས་དང་མཐུན་པའི་སྒོ་ནས་གཞི་ཤེས་ཀྱི་རྣམ་པ་བྱས་ནས། མི་རྟག་པ། སྡུག་བསྔལ་བ། སྟོང་པ། སྟོང་པ་བདག་མེད་པ་གསུངས་དུས་ཆོས་ཀྱི་བདག་མེད་མ་རེད། འདིའི་སྐབས་སུ་གང་ཟག་གི་བདག་མེད། དེ་འདྲ་ཞིག་སྒོམ། དེ་ནས་འདིའི་སྟེང་དུ་ཨ་ནི་ལམ་ཤེས་དང་མཐུན་པ། ད་ལྟ་འདི་གི་མི་རྟག་སྡུག་བསྔལ་སྟོང་བདག་མེད་པ་དེ་ཡང་རྟག་མི་རྟག་གི་བློ་གཉིས་ཀ་དང་བྲལ་བ། རྟག་པ་ཡང་མ་ཡིན་མི་རྟག་པ་མ་ཡིན། ལུས་རྟག་མི་རྟག་གཉིས་ཀ་ལས་འདས་པ། ཨ་ནི་ལུས་ཚོར་སེམས་ཆོས་བཞི་ཀ། འོ་དེ་འདྲ་བྱས་ནས་ཡང་རིམ་པ་རིམ་པ་ཞིག་བསྒོམས་ཏེ་དོན་དག་མཐར་ཐུག་སྒྲོ་འདོགས་32དང་བྲལ་བ། འོ་དེ་འདྲ་བྱས་ནས་ལུས་ཚོར་སེམས་བཞི་གི་སྟེང་དུ་བདེན་པ་བཞི་གི་གནས་ལུགས་མདོར་བསྡུས། བདེན་པ་བཞི་གི་གནས་ལུགས་འདི་ང་རང་རང་རྒྱུད་ལ་ཚུར་སྦྱར་ནས་ང་རང་གི་ལུས་ཚོར་སེམས་ཆོས་བཞིའི་སྟེང་དུ་ཨ་ནི་སྒྲོ་འདོགས་32དང་བྲལ་བ་ཞིག་བསྒོམས་པ་ཡིན་ན། ཨ་ནི་མཁྱེན་པ་གསུམ་གྱི་རྣམ་པ་སྙིང་པོ་མདོར་བསྡུས་ཏེ་སྒོམ་ཡས་དེ་ནང་ལ་ཚང་འགྲོ་གི་རེད་གསུངས་པ་རེད། མཁྱེན་སོང་ངས། དེ་ཡིན་དུས་མདོར་བསྡུ་ན། ཤེར་ཕྱིན་གྱི་དོན་དག་གཙོ་བོ་དེ་ག་རེ་ཟེར་ན། དང་པོ་ཉན་ཐོས་དང་མཐུན་པ་མི་རྟག་པ་གཏན་ལ་ཕབ། དེ་ནས་ཐེག་པ་ཆེན་པོ་དང་མཐུན་པ་སྟོང་པ་ཉིད་གཏན་ལ་ཕབ། ཐ་མ་རྟག་པ་དང་མི་རྟག་པ་གཉིས་ཀའི་མཐའ་ལས་འདས་པ། གང་ལ་མི་དམིགས་པ། དེ་ནི་མཉམ་པར་བཞག་དགོས་ཡོད་རེད། འདི་ལ་བསལ་བྱ་ཅི་ཡང་མེད། གཞག་པར་བྱ་བ་ཅུང་ཟད་མེད། ཡང་དག་ཉིད་ལ་ཡང་དག་ལྟ། ཡང་དག་མཐོང་ན་རྣམ་པར་གྲོལ་གསུངས་དུས་ད་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་གི་དོན་དག་སྙིང་པོ་དེ། འོ་ལགས་སོ། ད་དེ་འདྲ་བྱས་ནས་ཉམས་ལེན་གནང་དགོས་དུས་དང་པོ་ག་འདྲ་བྱས་ནས་ཉམས་ལེན་གནང་དགོས་རེད་ཟེར་ན་ཞི་གནས་དང་ལྷག་མཐོང་སྒོམ་དགོས་ཡོད་རེད། ང་རང་ཚོ་སྤྱོད་འཇུག་ནང་ལ་གསུངས་འདུག་ཞི་གནས་རབ་ཏུ་ལྡན་པའི་ལྷག་མཐོང་གིས། ཉོན་མོངས་རྣམ་པར་འཇོམས་པར་ཤེས་བྱས་ནས། ཐོག་མར་ཞི་གནས་བཙལ་བྱ་དེ་ཡང་ནི། ཟེར་ནས་དང་པོ་ཞི་གནས་འཚོལ་དགོས་རེད་གསུངས་འདུག་དེ་ཡིན་དུས་ད་ཞི་གནས་ཟེར་དུས་དབུགས་ལ་སེམས་གཏད་ན་ཡང་འགྲིག་གི་ཡོད་རེད། ཡང་ན་སྒྲ་ལ་སེམས་གཏད་ན་ཡང་འགྲིག་གི་རེད། ཡང་ན་དེང་སང་སྔགས་ཀྱི་སྐབས་སུ་ཡིད་བཟླས་ཟེར་ནས་སེམས་ནང་ལ་ཡ་སྔགས་བགྲངས་ན་ཡང་འགྲིག་ཡོད་རེད། ད་དང་པོ་ང་ཚོ་ཞི་གནས་སྒོམ་པ་ཡིན་ན་དབུགས་ལ་ཡ་སེམས་པ་གཏད། ད་ལྟ་ཁྱེད་རྣམ་པ་དབུགས་བཏང་གི་འདུག་མི་འདུག་དབུགས་བཏང་གི་ཡོད་པས། ད་ལྟ་དབུགས་བཏང་གི་ཡོད་ན་ཕྱག་བརྐྱངས་ཤོག་ཨ། ད་ཕྱག་བརྐྱང་ཡག་ལ་བལྟས་སོ། ཕྱག་བརྐྱང་ལག་པ་བརྐྱངས་ནས་འགྲིག་ཡོད་ན་མེད་ན། ད་ཅི་ཁ་སང་ཆུང་ཆུང་སྒང་ལ་ཀ་ཁ་སྦྱང་ཡས་དེ་རྟག་པར་འཛིན་པ་རེད་ཞུས་ཚར་བ། ད་ལག་པ་བརྐྱང་ཡས་དེ་སྐྲག་ཡོད་ས་རེད། ཨ་ཙི་མ་ཙི་དབུགས་བཏང་གི་རེད་བ། དབུགས་མ་བཏང་ན་དེ་ནས་ཡང་འགོག་པ་ཐོབ་ཚར་ཡས་རེད། མ་ཤི་བར་དུ་དབུགས་བཏང་གི་རེད་བ། འདུག་མི་འདུག་དབུགས་བཏང་འདུག་ཨ། ཡ། དབུགས་བཏང་གི་ཡོད་ན་ཕྱག་བརྐྱངས་ཤོག་ཨ། འོ་ད་འདི་རང་རེད། དབུགས། ངས་ཁྱེད་རྣམ་པ་ལ་དབུགས་བཏང་གི་ཡོད་པས་ཟེར་ནས་དྲི་བ་ཞུས་སོང་ཨ། ཡིན་དང་ཡིན། ང་ད་ལྟ་ཤི་མི་འདུག་དབུགས་ལོས་བཏང་། དབུགས་ཡར་སྣ་བུག་ནས་ཡར་འཐེན་མར་བཏང་བྱེད་ཀྱི་འདུག་ཟེར་ནས་སེམས་ནང་འདི་དྲན་གྱི་འདུག་ཨ། དེའི་སྐབས་སུ་དྲན་པ། ཞི་གནས་ཀྱི་སྒོམ་གྱི་ངོ་བོ་དེ་དྲན་པ་བསྟེན་དགོས་ཡོད་རེད། དེའི་སྐབས་ཀྱི་དྲན་པ་དེ་དབུགས་ནང་དབུགས་དང་མཉམ་དུ་ཡོད་རེད། དེ་ཡིན་དུས་ད་དབུགས་དེ་ཡར་འཐེན་དུས་འཐེན་པར་ཧ་གོ་བ། མར་བཏང་དུས་བཏང་བར་ཧ་གོ་བ། དེ་ག་རང་རེད། དེ་ལས་ལྷག་གང་དགོས་མ་རེད། དབུགས་ལ་དམིགས་པའི་དྲན་པ་ཉེ་བར་བཞག་པ། ཡ་ད་ད་ལྟ་ཁྱེད་རྣམ་པ་དབུགས་ཡར་འཐེན་གྱི་ཡོད་པས་མར་བཏང་གི་ཡོད་ད་ལྟ། ཁྱེད་རྣམ་པ་ཕྱག་ཡོད་ར། ལག་པ་ཕྱག་དེ་དབུགས་མཉམ་དུ་ཡིན་ད། ཡར་འཐེན་དུས་ཡར་འདྲེ་བྱས། མར་བཏང་དུས་དེ་འདྲེ་བྱས་གནང་ཤོག་ཨ། ད་ལྟ་ཕྱག་ཡར་བཀྱག་ཤོག་ཨ། ཁྱེད་རྣམ་པ་ཁ་ཤས་དབུགས་ག་ལེ་ག་ལེ་འཐེན་གྱི་ཡོད་ས་རེད་བ། ཁ་ཤས་ཡང་དབུགས་མགྱོགས་པ་མགྱོགས་པ་འཐེན་གྱི་རེད། ད་དེ་འདི་འདྲ་འདི་འདྲ་བྱེད་དགོས་རེད་ད། ཟེར་ནས་དབུགས་ཡར་འཐེན་མར་འཐེན་ལག་པ་ག་ལེ་འགྲོ་ཡ་ཡོད་མ་རེད། དབུགས་ཡར་འཐེན་དུས་ལག་པ་ཡར་སྣ་ཁུང་ཐག་ཉེ་པོ། བྱས་ནས་ཡར་ཐག་ཉེ་རུ་བཏང་དགོས་རེད། དབུགས་མར་བཏང་དུས་ལག་པ་མར་བཏང་དགོས་རེད། དེ་ཡང་དབུགས་དེ་རང་བཞིན་བྱས་ནས་བཏང་ཡ་རེད། ཡོང་གི་འདུག་ཨ། དབུགས་མར་བཏང་གིན་བཏང་གིན་ལག་པ་མར་བརྐྱངས་མར་ཕྱི་ལོགས་ལ་མར་ཁ་མར་འགྲོ་གི་འགྲོ་དབུགས་ཡར་འཐེན་གི་མེད་པ། དབུགས་ཡར་འཐེན་དུས་ལག་པ་ཡར་སྣ་བུག་ལ་ཐག་ཉེ་བོ་བྱས། དབུགས་མར་བཏང་དུས་ལག་པ་མར་སྣ་སྒོ་ལ་ཐག་རིང་པོ་བྱས་ནས་མར་བཏང་དགོས་རེད། ཡ་ཡང་བསྐྱར་ཡིན་ད། དང་པོ་འདི་ནས་ཡིན་ད། ད་དབུགས་དེ་རང་བཞིན་བྱས། ང་ཏོག་ཙམ་མགྱོགས་པ་འགྲོ་གི་འདུག་ཨ། ཁྱེད་རྣམ་པ་ཁ་ཤས་འདྲ་རེད་ཤག་འོ་དེ་འདྲ་བྱས་ན་འགྲིག་གི་རེད། ཁྱད་པར་ཡོད་མ་རེད། ད། ང་ཚོ་མཉམ་དུ་ཡིན་ད། ད་ལྟ་ཆ་ཚང་གཟུགས་པོ་དྲང་པོ་བྱས་ནས་བཞུགས་ཤོག་སྤྱན་བཙུམ་ཤོག་ཨ། དང་པོ་ཕྱག་མཉམ་བཞག་བྱས་དེ་ན་བཞག་སྤྱན་བཙུམ། དེ་ནས་གཟུགས་པོ་གི་རྩ་དང་རྒྱུས་པ་དེ་ཚོ་ལྷོད་ལྷོད་བྱས་ནས་བཞག་ཨ་ནི་ལུས་ཀྱི་ཚོར་བ། ལུས་ལ་ཡོད་པའི་ཚོར་བ། དཔེར་ན། གནམ་གཤིས་ཚ་བོ་ཡོད་ན་ཡང་འདྲ། དྲོན་པོ་ཡོད་ན་ཡང་འདྲ། ཡང་ལུས་ལ་ཡོད་པའི་ལྗིད་ཁོག་ཡོད་ར་ལྗིད། འོ་དེ་འདྲ་གི་ལྕི་བ་དང་ཡང་བ། ཚ་བ་དང་གྲང་བ། ཡང་གཅིག་གཟུགས་པོ་གཅིག་པུས་མོ་དང་རྒྱབ་ན་བསྡད་པ་འདྲ་བོ། ན་ཟུག་གི་ཚོར་བ། ཡང་གཟུགས་པོ་བདེ་ལྷང་ལྷང་འབོལ་ཤིག་ཤིག་འདི་འདྲ་ཡོད་པ་ཡིན་ན་ཡང་ད་དོན་དག་ལུས་ལ་ཡོད་པའི་ཚོར་བ་ག་རེ་ཡོད་ན་འདི་ཚོར་བ་དེ་མྱོང་ཙམ། ཧ་གོ་ཙམ་ཤེས་ཙམ་བྱས་ནས་བཞུགས་ཤོག་ཨ། རྩ་དང་རྒྱུས་པ་དེ་ཚོ་ལྷོད་ལྷོད་བྱས་ནས་བཞུགས། ད་ཕྱག་ཡར་བརྐྱངས་ནས་ད་དབུགས་དང་མཉམ་དུ་ཕྱག་དེ་ཡར་འཐེན་པ་དང་མར་ཕར་འཐེན་ཚུར་བསྐུམ་དེ་འདྲའི་གནང་ཤོག་ཨ། དབུགས་མཉམ་དུ། ཨོ་ལགས་སོ། ད་ཕྱག་མར་བཞག་ཡང་ལུས་ཀྱི་ཚོར་བ་དེ་མྱོང་ནས་ལྷོད་ལྷོད་བྱས་ནས་བཞུགས་ཤོག་ཨ། ད་འདི་གཉིས་བར་དུ་ལ་རྣམ་རྟོག་འདྲ་མི་འདྲ་ཤར་གྱི་ཡོད་རེད། རྣམ་རྟོག་ག་རེ་ཤར་ན་ཤར་བཅུག་རྣམ་རྟོག་བཀག་ཡ་ཡོད་མ་རེད། རྣམ་རྟོག་བཀག་ན་མང་རུ་འགྲོ་གི་ཡོད་རེད། ངས་ནམ་རྒྱུན་ལབ་གི་ཡོད། མོག་མོག་དྲན་ཆོག་གི་མ་རེད། མོག་མོག་དྲན་ཆོག་གི་མ་རེད་བསམ་པ་ཡིན་ན་དེ་མོག་མོག་རྐྱང་རྐྱང་དྲན་གྱི་ཡོད་རེད། མོག་མོག་མང་རུ་མང་རུ་དྲན་ནས། དེ་ཡིན་དུས་རྣམ་རྟོག་དེ་དྲན་ཆོག་གི་མ་རེད་བསམ་པ་ཡིན་ན་མང་རུ་དྲན་གྱི་ཡོད་རེད། དེ་རྣམ་རྟོག་ག་ཚོད་ཤར་ན་ཤར་བཅུག་ཡིན་ན་ཡང་ལུས་འམ་ལུས་ཀྱི་ཚོར་བའམ་དབུགས་དེ་མ་བརྗེད་ཙམ་མ་བརྗེད་ཙམ་བྱས་ནས་འདི་ངང་ལ་དྲན་པ་བཞག་པ་ཡིན་ན། རྣམ་རྟོག་ག་ཚོད་ཤར་ན་ཡང་ཁྱད་པར་ཡོད་མ་རེད། ད་ཡང་ཕྱག་དེ་ཡར་བརྐྱངས་ནས་ད་ལན་དབུགས་དེ་གྲངས་ཀ་10་བར་དུ། བགྲང་ཡས་ཡིན་ད། གྲངས་ཀ་10་ཚར་བ་ཡིན་ན་ཕྱག་དེ་མར་བཞག་ཨ། འོ་ཡ་ད། ཕྱག་ཡར་བཀྱག་ནས་ཡང་ཕར། བརྐྱང་ཚུར་བསྐུམ་དབུགས་དང་རྗེས་སུ་འབྲེལ་ནས་བཞུགས་ཨ། ཨོ་ཡ། ད་10་ཐམ་པ་ཚར་སོང་། གྲངས་ཀ་ནོར་མ་སོང་། གྲངས་ཀ་དྲུག་བདུན་ལས་དོན་མང་མང་ཅིག་དྲན། ད་ཁྱོད་དབུགས་དེ་གང་ག་དྲུག་ཡིན་ན་བདུན་ཡིན་ན་ཧ་མ་གོ་ནས་བརྗེད་འགྲོ་གི་རེད་སྐབས་སྐབས་ལ། དེ་ཁྱད་པར་ཡོད་མ་རེད། ཡང་བསྐྱར་འགོ་ནས་བརྩི་དགོས་རེད་གསུང་བ་རེད། དེ་ཡིན་དུས་ད། མངོན་པ་མཛོད་ནང་ལ་ཡ། དབུགས་རྔུབ་དབུགས་འབྱུང་དྲན་པ་ནི། ཤེས་རབ་ས་ལྔ་སྤྱོད་ཡུལ་རླུང་། འདོད་ལྡན་བྱིས་པའི་མ་ཡིན་ནོ། གྲངས་ལ་སོགས་པ་རྣམ་པ་དྲུག་དེ་ལས་དྲུག་ཐམ་པ་ཡོད་རེད། བགྲང་བ་དང་། རྗེས་སུ་འགྲོ་བ། གྲངས་དང་རྗེས་འགྲོ་འཇོག་པ་དང་། རྟོག་པ་དང་ནི་འགྱུར་བ་དང་། ཡོངས་དག་རྣམ་པ་དྲུག་ཏུ་འདོད་གསུངས། ད་ཞི་གནས་དང་པོ་དབུགས་ལ་བརྟེན་ནས་འགོ་བཙུགས་ཡོད་རེད། དེ་འདྲ་ད་ལྟ་ང་ཚོ་10་ཐམ་པ་བར་དུ་བགྲང་ཡས་དེ་བགྲང་བ་སོང་ལ་གྲངས་ཀ་རྒྱག་ཡས། གྲངས་ཀ་གཅིག་ནས་10འི་བར་དུ་བགྲང་། ཨ་ནི། གཉིས་ལ་གཉིས། གསུམ་ལ་གསུམ། བྱས་ནས་ཡར་བགྲང་བ་ཡིན་ན། དེ་ནས་ལྷག་མཐོང་གི་ཤེས་རབ་ཡོད་རེད་བ། ལྷག་མཐོང་སྐྱེ་ཡས་ཀྱི་ཤེས་རབ་དེ་ཡང་འགོ་བཙུགས་ཀྱི་ཡོད་རེད་གསུང་བ་རེད། དབུགས་རྔུབ་དབུགས་འབྱུང་དྲན་པ་ནི། ད་རྒྱུ་དྲན་པ་ལ་བརྟེན་ནས་དབུགས་རྔུབ་པ་དང་དབུགས་འབྱུང་བ་ལ་སེམས་པ་དྲན་པ་གཏད་ཀྱི་ཡོད་རེད་གསུང་བ་རེད། ཡིན་ན་ཡང་འདིའི་ངོ་བོ་དེ་ག་རེ་ཟེར་ན་ཤེས་རབ་རེད་གསུང་བ་རེད། དབུགས་རྔུབ་དབུགས་འབྱུང་དྲན་པ་ནི་ཤེས་རབ། ཤེས་རབ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། ཤེས་རབ་ཟེར་དུས་ཡུལ་གྱི་གནས་ལུགས་ཇི་ལྟ་བ་ཡིན་པ་ལ་དེ་ལྟར་དུ་ཤེས་ནས་བཞག་པ་ཡིན་ན་ཤེས་རབ། ཤེས་རབ་གསུང་དགོས་རེད་བ། ཤེས་རབ་ཟེར་དུས། དེ་ཡིན་ན་ད་ལྟ་དབུགས་ཡར་འཐེན་དུས་འཐེན་པར་ཤེས་པ། མར་བཏང་དུས་བཏང་བར་ཤེས་པ། དབུགས་དེ་ཡང་རང་བཞིན་གྱིས་ནས་བཞག་གི་ཡོད་རེད། ད་ལྟ་ང་རང་ཚོ་རྒྱ་གར་གྱི་པྲ་ཎ་ཡམ་ཟེར་དུས། དབུགས་བཟུང་ཡས་དེ་འདྲ་གང་བྱེད་དགོས་ཀྱི་ཡོད་མ་རེད། ཨ་ནི་ཆོས་དྲུག་ནང་དུ། ཆོས་དྲུག་ནང་བཞིན་གྱི། དེ་ནས་རླུང་སྦྱོར་བ་བཞི་ལྡན་ཟེར་ནས། དེ་ནས་རླུང་རོ་བསལ་ཡས་དང་བུམ་ཅན་བཟུང་ཡས་དེ་འདྲ་ཡང་དགོས་ཀྱི་ཡོད་མ་རེད་འདི་སྐབས་སུ། འདི་སྐབས་སུ་དབུགས་དེ་རང་བཞིན་བཞག་ནས། ཡང་རང་བཞིན་གྱི་དལ་པོ་ཆགས་སོང་བ་ཡིན་ན་དཔེ་ཡག་པོ་རེད། ཁ་ཤས་ལ་དལ་པོ་ཡོང་གི་རེད། ཁ་ཤས་དལ་པོ་ཡོད་མ་རེད། དེ་ཡིན་དུས་དབུགས་རང་བཞིན་བཞག་ནས་ཡུལ་གྱི་གནས་ལུགས་རང་བཞིན་ཇི་ལྟ་བ་ཡིན་པ་ལ་བློས་ཡང་དེ་ལྟར་དུ་རིག་ནས་ཧ་གོ་ནས་བཞག་པ་ཡིན་ན་ཤེས་རབ་ཆགས་འགྲོ་གི་རེད་གསུངས་པ་རེད། ད་འདི་ཡིན་དུས་ད་རྟེན་དབུགས་རྔུབ་དབུགས་འབྱུང་དྲན་པ་ནི་ཤེས་རབ་ཟེར། རྒྱུ་དྲན་པ་ལ་བརྟེན་ནས་ཡོང་བ་རེད་དེ་ངོ་བོ་ཤེས་རབ་རེད་གསུངས་པ་རེད། ཤེས་རབ། དེ་ནི་འདོད་པའི་རྟེན་རེད་གསུངས། འདོད་པ་ཁམས་པ། ཕྱི་པའི་མ་ཡིན་ནོ། ཕྱི་རོལ་མུ་སྟེགས་པ་ལ་འདི་འདྲ་བོ་ཉམས་ལེན་ཡོད་མ་རེད་གསུངས་པ་རེད། མུ་སྟེགས་པ་དེ་གཙོ་བོ་དེ་ད་པྲ་ཎ་ཡམ་ཟེར་དུས་དབུགས་བཞིན་མང་པོ་བྱས་ནས་བྱེད་དགོས་འདུག་ཨ་ནི་འདི་ལ་ཡ། ཅིག་ང་རང་ཚོ་ཆོས་དྲུག་ནང་ཡང་འདྲ་གི་མ་རེད། ཡང་ཁོ་ཚོ་ལ་མ་འདྲ་བ་ཅིག་སྒོམ་ཡོད་རེད། དེ་ནི་འདི་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་དབུགས་རང་བཞིན་ཤེས་ནས་ཤེས་རབ་ཀྱི་སྒོ་ནས་ལྟ་ཡ་དེ་ཕྱི་རོལ་མུ་སྟེགས་པ་ལ་ཡོད་མ་རེད་གསུངས་པ་རེད། ད་འདི་ལ་བགྲང་བ་ཟེར། དེ་ནི་གང་འཚམ་རེད་དུས་གྲངས་ཀ་བགྲང་མི་དགོས་པ། དབུགས་ལ་ཡ་རྗེས་སུ་འགྲོ་ནས། འདི་ནི་རིམ་པ་རིམ་པ་ཞིག་སྒོམ་ཡ་རེད། ད་འདི་ཞི་གནས་བྱེད། ད་ལྷག་མཐོང་ལ། ད་གཞི་ཤེས་དང་མཐུན་པའི་ལྷག་མཐོང་དེ་དང་པོ་ཉན་ཐོས་དང་ཐུན་མོང་བ་གི་ ལུས་ཚོར་སེམས་ཆོས་འདི་ལ་རང་དང་སྤྱིའི་མཚན་ཉིད་སྒོ་ནས་བལྟ་ཡས། ཨ་ནི་འདིའི་རྗེས་སུ་གཞི་ཐམས་ཅད་སྐྱེ་བ་མེད་པ་གསུངས་ཏེ་གཞི་ལུས་ཚོར་སེམས་ཆོས་བཞི་པོ་དེ་ཡང་སྟོང་པ་ཉིད་དུ་གཏན་ལ་ཕབ། ཨ་ནི་ཐ་མ་སྟོང་མི་སྟོང་གི་དབྱེ་བ་གང་ཡང་མེད་པ། སྤྲོས་པའི་མཚན་མ་ཐམས་ཅད་བྲལ་བར་བྱས་ནས་ཤེར་ཕྱིན་གྱི་ངོ་བོ་གཏན་ལ་ཕབ། རིམ་པ་བཞིན་དུ་མར་འགྲོ་ཡ་རེད། ད་དང་པོ་ང་ཚོ་འདི་ཡིན་ད། ཨོ། དུས་ཚོད་ག་ཚོད་འདུག་སྐར་མ་15་འདུག་ད། ཉན་ཐོས་དང་མཐུན་པའི་སྒོ་ནས། ཐུན་མོང་གི་ལུས་དང་ཚོར་བ་འདྲེས་མ་ཉེ་བར་བཞག་པ་སྒོམ་ཡ་ཡིན་ད། ཕྱག་ཡར་བརྐྱངས་ཤོག་ཨ། ད་ལག་པ་གི་མཐིལ་ལ་དྲོ་བ་དང་གྲང་བ་གི་ཚོར་བ་གང་འདུག་ཨེ། དྲོན་པོ་འདྲ་བོ་འདུག་གྲང་སིང་སིང་འདྲ་ཞིག་འདུག་ག་འདྲ་འདུག་གྲང་སིང་སིང་ཡོད་ན་ཕྱག་གཡུག་ཤོག་གྲང་སིང་སིང་ཡོད་ན། ཨོ་ཡ། ད་དེ་རེག་བྱ། རེག་བྱ་དྲོ་བ་རེད། རེག་བྱ་དྲོ་བ་ལ་དྲན་པ་ཉེ་བར་བཞག་པ་ཆགས་སོང་ཨ། ཡང་མིན་གོ། གྲང་ཏིང་ཏིང་ལ་སོང་། དྲོ་ཏིང་ཏིང་ལ་སོང་། གྲང་ཏིང་ཏིང་ལ་སོང་། ཨོ་རེག་བྱ་གྲང་བ་ལ་དྲན་པ་ཉེ་བར་བཞག་པ་རེད། ཚ་ཏིང་ཏིང་ཡོད་ན་ཡང་ལག་པ་གཡུག་ཤོག་ཨ། ཁ་ཤས་ལ་དྲོ་ཏིང་ཏིང་ཡོད་ས་རེད་བ། རེག་བྱ་དྲོ་བ་ལ་སེམས་དྲན་པ་ཉེ་བར་བཞག་པ། ད་གྲང་བ་དང་དྲོ་བ་གཉིས་ཀ་མ་ཚོར་བ་ཡོད་པས། ཡོད་ན་ཡང་ལག་པ་གཡུག་ཤོག་ཨ། ད་འདི་ལ་ཡང་རེག་བྱ་བཏང་སྙོམས་པ་གསུངས་པ་རེད། དམིགས་བསལ་ཚ་བ་དང་གྲང་བ་བདེ་བ་སྡུག་བསྔལ་གང་ཡང་མེད་བསྡད་པ་ཡིན་ན་ཡང་རེག་བྱ་གཅིག་ཡོད་རེད། རེག་བྱ་དེ་ནང་ལ་གཅིག་ཟིང་འདྲ་བོ་གཅིག་ད་ལྟ་ང་ཚོ་རྔ་དང་རྔ། རྔ་ལ་རྒྱུག་པ་རྔ་གཡུག་ཅིག་བརྒྱབ་པ་ཡིན་ན་དིར་ཟེར་ནས་རྔ་དེ་གཡོ་བསྡད་ཀྱི་རེད་བ། དེ་ནང་བཞིན་ཚོར་བ་ཕྲ་མོ་ཅིག་ཡོད་རེད་གསུངས་པ་རེད། ལུས་ཡོངས་རྫོགས་ལ་ཡོད་རེད། དེ་ང་ཚོ་ནམ་དང་པོ་ཚོར་ཐུབ་ཀྱི་མ་རེད། ཚོར་མ་ཐུབ་པ་ཡིན་ན་ཁྱད་པར་ཡོད་མ། ལག་པ་བརྐྱངས་ཤོག་ཨ། མ་བཞག་ཡོད་མ་རེད་ད། ཡ་ཡ། ཨེ་འདྲ་མ་རེད་ད། ཤུགས་ཆེ་ཙམ་བརྐྱངས་ཤོག་ཨ། ཨོ་ཡ། ད་རེད་བ། དེ་དཔུང་པ་ན་གི་འདུག་མི་འདུག་དེ་དཔུང་པ་དེ་ལྗིད་ཁོག་ཚ་བོ་ཅིག་ཆགས་ནས་ན་ཏིང་ཏིང་ཆགས་འདུག་ན། ཕྱག་གཡུག་ཤོག་ད་དེ་ལ་རེག་བྱ་ལྕི་བ་ཟེར། ལྕི་བ། ཨ་ནི་རེག་བྱ་རྩུབ་པ་རེད། ན་ཟུག་གི་ཚོར་བ་ཡང་འདུག་ཨ། མུ་མཐུད་བརྐྱངས་ཤོག་ཨོ་ཡ། ད་མར་བཞག་ཤོག་ཡང་ཏིང་ཆགས་སོང་། ཨ་ནི་བདེ་ལྷང་ལྷང་ཅིག་ཆགས་སོང་། ཡང་བའི་རེག་བྱ། བདེ་བའི་ཚོར་བ། འདུག་བ། འོ་ད་འདི་ཚོ་གཟུགས་པོ་ལ་ཚོར་བ་བདེ་བ། སྡུག་བསྔལ། ལྕི་བ། ཡང་བ། དྲོ་བ། གྲང་བ། གྲོད་ཁོག་ལྟོགས། ཁ་སྐོམ། ཨ་ནི་གྲོད་ཁོག་རྒྱགས་སོང་བ། རེག་བྱ་བསྡོམས་པས་ག་ཚད་ཡོད་རེད། རེག་བྱ་11་ཐམ་པ་ཡོད་རེད་བ། 11་ག་རེ། བསྡུས་གྲྭ་དུ་ཡག་འདུག་ལྕི་བ་ཡང་བ་ནི། སྐོམ་པ་གྲང་བ། འཇམ་པ་རྩུབ་པ། ཨོ། ད་འབྱུང་བ་དང་འབྱུང་འགྱུར་གྱི་རེག་བྱ། ག་རེ་ཡོད་ན་ཡང་། ལུས་ལ་ཡོད་པའི་རེག་བྱ། རེག་བྱ་ལ་བརྟེན་ནས་ཚོར་བ་བདེ་བ་དང་སྡུག་བསྔལ་བར་མ། དེ་ཚོ་ཡོང་གི་རེད་བ། དེ་ནི་ལུས་ཀྱི་རེག་བྱ་དང་ཚོར་བ་བདེ་སྡུག་བར་མ་གསུམ་གྱི་དྲན་པ་ཉེ་བར་བཞག་པ་གཉིས་མཉམ་དུ་བསྒོམ་ན་འགྲིག་གི་ཡོད་རེད། འོ་ད་དེ་འདྲའི་བྱས་ནས་ད་ལྟ་སྒོམ་ཡས་ཡིན་ད། ཡ། ད་དང་པོ་ཆ་ཚང་སྐུ་གཟུགས་དྲང་པོ་བྱས་ནས་བཞུགས་ཤོག་ཨ། སྐུ་གཟུགས་དྲང་པོ་བྱས་ནས་བཞུགས་ད། སྤྱན་བཙུམས་ནས་དེ་ནས་གཟུགས་པོ་ལྷོད་ལྷོད་བྱས་ནས་བཞུགས་ཤོག་དེ་ནས་གཟུགས་པོ་ལྷོད་ལྷོད་བཞུགས་ནས་དབུགས་ལ་ཡ་དྲན་པ་གཏད་ནས་དབུགས་ཡར་འཐེན་པ་དང་མར་བཏང་བ། དེ་འདྲའི་བྱས་ནས་དེ་ལ་དྲན་པ་ཉེ་བར་བཞག་ནས་བཞུགས་རོགས་གནང་། ད། མགོ་ཐོག་ལ་ཡ་དྲན་པ་གཏད་ནས་སྤྱི་བོ་གཙུག་ལ་ཡ་དྲན་པ་གཏད་ནས། ད་སྤྱི་བོ་གཙུག་ཏུ་ཚོར་བ། ལྕི་བ། ཡང་བ། ཚ་བ། གྲང་བ། བདེ་བ། སྡུག་བསྔལ་ག་རེ་ཡོད་ན་ཡང་། དེ་ཚོར་བ་དེ་ཧ་གོ་ཙམ་ཤེས་ཙམ་བྱས་ནས། འདི་ཐོག་ལ་ཡ་དྲན་པ་གཏད་ནས་བཞུགས་རོགས་གནང་། དེ་ནས་སྤྱི་བོ་ནས་མར་གདོང་པ་ལ་ཡ་ང་རང་གི་འགྲམ་པ་དང་མཆུ་ཏོ་དང་མིག་དང་ཨམ་ཅོག་དེ་ཚོ་ལ་ཡ་ཚོར་བ་ག་རེ་ཡོད་ན། ཚ་བ། གྲང་བ། ལྕི་བ། ཡང་བ་ག་རེ་ཡོད་ན་འགྲིག་གི་ཡོད་རེད། དེ་ཚོ་ལ་ཡ་དྲན་པ་གཏད་ནས་བཞུགས། དྲན་པ་གཏད་ཟེར་དུས་ཚོར་བ་དེ་མྱོང་དགོས་ཡོད་རེད། བདེ་བ་ཡིན་ན་བདེ་བར་མྱོང་། སྡུག་བསྔལ་ཡིན་ན་སྡུག་བསྔལ་དུ་མྱོང་ནས་བཞུགས་རོགས་གནང་། དེ་ནས་མགོ་གི་རྒྱབ་ལྟག་པ། ལྟག་པ་ལ་དྲན་པ་གཏད། དེ་ནས་མགྲིན་པ། དེ་ནས་ཕྲག་པ། ལུས་ཀྱི་ཕྲག་པ་གཡས་གཡོན་གཉིས། དེ་ནང་ལ་ཡོད་པའི་རེག་བྱ་དང་ཚོར་བ་ག་རེ་ཡིན་ན་འདི་ལ་དྲན་པ་གཏད་ནས་བཞུགས་རོགས་གནང་། དེ་ནས་ཁོག་སྟོད། རྒྱབ་ཀྱི་ཁོག་སྟོད་ནས་ཁོག་སྨད་བར་དུ་སྒལ་ཚིགས། རྒྱབ་ཀྱི་སྒལ་ཚིགས་སྟོད་ནས་སྨད་བར་དུ་ཚོར་བ་ག་རེ་ཡོད་ན་དེ་ལ་དྲན་པ་གཏད་ནས་བཞུགས་རོགས་གནང་། ཨ་ནི་བྲང་། བྲང་ཁོག་ལ་དྲན་པ་གཏད་ནས་ཚོར་བ་ག་རེ་ཡོད་ན་དེ་ངང་ལ་ཚོར་བ་དེ་ཤེས་པར་བྱས་ནས་བཞུགས། དེ་ནས་གྲོད་ཁོག་གྲོད་ཁོག་ནང་ལ་ཡ་ཚོར་བ་བདེ་བ་སྡུག་བསྔལ་བར་མ་ག་རེ་ཡོད་ན་དེ་ངང་ལ་ཚོར་བ་དེ་ངང་ལ་དྲན་པ་གཏད་ནས་བཞུགས། ཨ་ནི་ལག་པ་གཉིས། ལག་པ་གཡས་དང་གཡོན་ལ་དྲན་པ་གཏད་ནས་ཚོར་བ་ག་རེ་བྱུང་ན་དེ་ངང་ལ་བཞག་ནས་དྲན་པ་བཞག་ནས་བཞུགས་རོགས་གནང་། དེ་ནས་རྐང་པ་གཡས་གཡོན་གཉིས། རྐང་པ། བརླ་དང་པུས་མོ་རྐང་མཐིལ་བར་དུ་ད་ཚོར་བ་ག་རེ་ཡོད་ན་ཡང་དེ་ངང་ལ་དྲན་པ་གཏད་ནས་བཞུགས་རོགས་གནང་། དེ་ནས་ལུས་ཡོངས་སུ་རྫོགས་པ། སྤྱི་བོ་ནས་རྐང་མཐིལ་བར་དུ་ཚོར་བ་ག་རེ་ཡོད་ན་ཡང་འདི་ལ་དྲན་པ་གཏད་ནས་བཞུགས་རོགས་གནང་། ཨོ་ཡ། ད་སྤྱན་ཕྱེ་ནས་ཨ་ནི་སེམས་རངས་པ་བྱས་ནས་འདིར་བཞུགས་ཤོག། དམིགས་བསལ་དུ་ཡུལ་གང་ལ་བརྟེན་ནས་སྒོམ་རྒྱབ་དགོས་མ་རེད། མ་ཡེངས་མི་སྒོམ་བཟོ་མེད་གསུངས་དུས། སྒོམ་གྱི་དམིགས་རྟེན་གང་ཡང་མེད་པ་ལ། སེམས་ཁོ་རང་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་གསལ་ཞིང་རིག་པ། ཤེས་བསྡད་མཁན་ཧ་གོ་བསྡད་མཁན། འོ་དེ་ངང་ལ་བཞག་ནས་མ་ཡེངས་པ་ལ། ཨ་ནི་ཡང་སྒོམ་གྱི་རྟེན་གང་ཡང་མེད་པ། སེམས་ཁོ་རང་ལ་བཟོ་བཅོས་གང་ཡང་མ་བྱས་ནས་བཞུགས་རོགས་གནང་། མ་ཡེངས་མི་སྒོམ་བཟོ་མེད་གསུངས་པ་རེད། འོ་དེ་ངང་ལ་བཞུགས། འོ་ལགས་སོ། ད་ཞེ་སྡང་ཅིག་སྐྱེས་པ་ཡིན་ན། ཕྱི་ལོགས་ལ་མར་ཕེབས་ནས་མི་གཅིག་གིས། དེ་རིང་ཁྱོད་ཚོགས་པ་ཚོགས་ས་ལ་ཡ་གཉིད་རྐྱང་རྐྱང་ཁུག་གི་འདུག་ཟེར་ནས་ཅིག་ལབ་པ་ཡིན་ན། སེམས་ནས་ཞེ་སྡང་དེ་ཚོ་སྐྱེ་གི་རེད་བ། ཡང་རྩོད་པ་ཅིག་བརྒྱབ། རྩོད་པ་དེ་ལམ་འགྲོ་མ་རྒྱུག། ང་རང་རྩོད་པ་དེ་རྩ་ནས་མ་འགྲོ་ན། དེ་ནས་རྩོད་པ་ཚ་གི་ར་རྔུལ་ནག་ཏོག་ཙམ་འདོན་ནས། དེ་རིང་ད་དཔེ་བསགས་སོང་ནས་དྲང་ནས། ཡག་པོ་ཆགས་མ་སོང་བསམ་ནས། དེ་ནས་ཡོང་གི་རེད་བ། དེ་དུས་གཟུགས་པོ་ལ་ཚོར་བ་ག་རེ་ཡོད་རེད། རྩོད་པ་བརྒྱབ། རྩོད་པ་དེ་ཡག་པོ་མ་བྱུང་ན། གཟུགས་པོ་ལ་ཚོར་བ་ག་རེ་ཡོད་རེད། སྡུག་བསྔལ་ཡོང་གི་འདུག་བ། སྙིང་འདི་ནས་ཡ། ཅིག་ཚ་ཤུགས་བརྒྱབ་པ་འདྲ་བོ། ཡང་ན་སྙིང་འདི་གྲང་ཏོང་ཏོང་འདྲ་བོ་ཆགས། ཨ་ནི་གྲོད་ཁོག་ནང་ལ་ཡ་མ་བདེ་བ་ཆགས་ཡོད་རེད། ཚོར་བ་སྡུག་བསྔལ་ཡོང་གི་ཡོད་རེད། དེ་ནས་ཡ་རྩོད་པ་དེ་ཡག་པོ་བྱུང་དམ་བཅའ་བྱས་ཏེ་དངོས་གནས་དྲང་གནས་པ། དེ་རིང་ཡིན་ན་རླུང་རྟ་རྒྱུགས་སོང་བསམ་ནས་ད་དཔེ་ཡག་པོ་ཅིག་ཆགས་ན་ཨ་ནི་ཚོར་བ་ག་རེ་འདུག་གཟུགས་པོ་ལ། བདེ་ལྷང་ལྷང་ཡོང་གི་འདུག་བ། གཟུགས་པོ་སྤྱི་གཙུག་ནས་རྐང་མཐིལ་གྱི་བར་དུ། ཚོར་བ་བདེ་བ་གི་རླབས་འདྲ་བོ་ཅིག་ཡོང་གི་རེད། བདེ་ལྷང་ལྷང་། ལྷོད་ཤིག་ཤིག་དཔེར་ན་སྙིང་དེ་ནས་མེ་ཏོག་ཁ་ཕྱེ་བ་ནང་བཞིན་ཡོང་འདུག་བ། དེ་ལ་ཚོར་བ་བདེ་བ་ཟེར་བ་རེད། དེ་ཡིན་དུས་ཉོན་མོངས་པ་ཤུགས་ཆེན་པོ་ཡོང་བའི་སྐབས་སུ་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་ཤུགས་ཆེན་པོ་ཡོང་དུས་ཚོར་བ་སྡུག་བསྔལ་མང་ཡོད་རེད། དེ་ནས་ཅིག་བྱམས་པ་སྙིང་རྗེ་དད་པ་མོས་གུས་དེ་ཚོ་ཡོང་བའི་སྐབས་སུ་ཚོར་བ་བདེ་བ་མང་ཡོང་གི་ཡོད་རེད། ད་འདི་ཁྱད་པར་ཡོད་མ་རེད། ཚོར་བ་བདེ་སྡུག་ག་རེ་བྱུང་ན་ཡང་ལུས་ལ་ཡོད་པའི་ཚོར་བ་དེ་ལྟ་ནས་བཞག་པ་ཡིན་ན། གང་འཚམ་ཅིག་རེད་དུས། ཉོན་མོངས་པ་དེ་ཚོ་ཆ་ཚང་སྒོམ་གྱི་རྟེན་ཆགས་འགྲོ་གི་ཡོད་རེད། ད་ཉོན་མོངས་པ་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་དེ་ཚོ་མང་ཆེ་ཚོར་བ་དང་འབྲེལ་བ་ཡོད་རེད། ལུས་ཚོར་དང་སེམས་ཚོར། ལུས་ཚོར་སེམས་ཚོར་འདི་ངང་ལ་དྲན་པ་བསྟེན་ནས་བཞག་པ་ཡིན་ན་སྲེད་པ་དེ་ཡོང་གི་ཡོད་མ་རེད། དཔེར་ན། མ་རིག་འདུ་བྱེད་རྣམ་པར་ཤེས། མིང་གཟུགས་སྐྱེ་མཆེད་དྲུག་སྐྱེ་མཆེད་དྲུག་ཟེར་ན་མིག་རྣ་བ་སྣ་ལྕེ་ལུས་ཡིད་དེ་རེད་བ། རེག་པ་ཟེར་ཡོང་དུས་གཅིག་གིས། ཁྱོད། འབར་ཤོག་ཚ་བོ་དེ་ཟེར་ལབ་པ་ཡིན་ན། ཨ་མཆོག་ནང་ལ། གཅིག་གིས་ང་ལ་འབར་ཤོག་ཚ་བོ་འདུག་ཟེར་དུས་སྒྲ་དེ། ཡུལ་དབང་ཤེས་གསུམ་ཐུག་ཡོད་རེད་བ། རེག་པ་ཟེར། འབར་ཤོག་ཚ་བོ་ཟེར་ནས་གོ་གི་འདུག་བ། ད་དེ་རེག་པ་དེ་གི་སྐད་ཅིག་མ་དེ་རྗེས་སུ་ག་རེ་བྱུང་གི་རེད། ཚོར་བ་ཡོང་གི་རེད་བ། གཅིག་གིས་ཁྱེད་རང་བཙུན་མ་འབར་ཤོག་ཚ་བོ་ཞིག་འདུག་ཟེར་ནས་གོ་བ་དང་མཉམ་དུ་ཚོར་བ་ག་རེ་སྐྱེ་གི་རེད། ཚོར་བ་སྡུག་བསྔལ་ཡོང་གི་རེད། ཨ་ནི་ཚོར་བ་སྡུག་བསྔལ་དེ་ལ་བརྟེན་ནས་སྲེད་པ་ཡོང་གི་རེད། སྲེད་པ། ཆགས་སྲེད་དང་སྡང་སྲེད་གཉིས་འདུག་བ། སྲེད་པ་ལ། ད་དཔེར་ན་མི་གཅིག་གིས་ཨོ། བཙུན་མ་འབར་ཤོག་ཚ་བོ་དེ་ཟེར་ནས་ཨ་མཆོག་གོ་གི་རེད་བ། གཟུགས་པོ་ནང་ལ་ཚོར་བ་མ་བདེ་བ་ཞིག་ཡོང་གི་འདུག་མ་བདེ་བ་ཡོང་བ་དང་མཉམ་དུ་ཚོར་བ་དེ་ལ་དྲན་པ་བཞག་བཞག་པ་ཡིན་ན་སྲེད་པ་སྐྱེ་གི་མ་རེད། ཆགས་སྲེད་དང་སྡང་སྲེད་སྲེད་པ་གཉིས་འདུག་བ། འདི་སྲེད་པ་གཉིས་ཀ་སྐྱེ་ཐུབ་ཀྱི་མ་རེད། ཚོར་བ་དེ་ངང་ལ་ཅིག་བཞག་བཞག་པ་ཡིན་ན། ད་སྲེད་པ་སྐྱེ་མ་ཐུབ་པ་ཡིན་ན། འཛིན་པ། ལེན་པ། ལེན་པ་ཡོང་གི་མ་རེད། ལེན་པ་ཟེར་འཛིན་པ་རེད་བ། ཨ་ནི་འཛིན་པ་དང་ལེན་པ་ལ་མ་བྱུང་བ་ཡིན་ན། སྲིད་པ་ཟེར་ཡང་བསྐྱར་འཁོར་བ་འཁྱམས་པའི་བག་ཆགས་བཞག་གི་མ་རེད། ལས་ཀྱི་སྲིད་པ་ཡང་སྲིད་པ་གི་སྐྱེ་གི་ལས་གསར་པ་དེ་བཞག་ཐུབ་ཀྱི་མི་འདུག་བ། འདི་མ་བཞག་པ་ཡིན་ན་དེ་ནི་རྟེན་འབྲེལ་12་ལུགས་ལྡོག་ཆགས་འགྲོ་གི་འདུག་བ། དེ་ཡིན་དུས་ད་འདི་དཔེ་མི་སྲིད་ཀྱི་འདི་ཚོ་ཉམས་ལེན་འདི་ཚོ་རྩ་ཆེན་པོ་རེད། དེ་ནས་ད་ཐེག་པ་ཆེན་པོ་དང་བསྟུན་ནས་དྲན་པ་ཉེ་བར་བཞག་པ་བཞི་བསྒོམ་པ་ལ་ལུས་རྟག་པ་དང་མི་རྟག་པ། གཉིས་ཀ་ལ། གཉིས་ཀ་གིས་སྟོང་པ། དཔེར་ན་སྤྱོད་འཇུག་ནང་ལ་གསུང་གི་ཡོད་བ། ཨ་ནི་མགོ་དེ་ལུས་རེད་པས། རྣ་བ་དེ་ལུས་རེད་པས། ནང་ཁྲོལ་དེ་ཚོ་ལུས་རེད་པས། དེ་ནས་ལྟ་བ་ཡིན་ན་ལུས་རྙེད་ཀྱི་མི་འདུག་བ། ལུས་མ་རྙེད་པ་ཡིན་དུས་ཚོར་བ་ཡང་རྙེད་ཀྱི་ཡོད་མ་རེད། དེ་ཡིན་དུས་ལུས་ཚོར་སེམས་ཆོས་བཞི་ཀ་སྟོང་པ་ཉིད་དུ་གཏན་ལ་ཕབ་པ་ཡིན་ན་ཐེག་པ་ཆེན་པོ་གི་ལྷག་མཐོང་ཆགས་འགྲོ་གི་ཡོད་རེད། ཐ་མ་ལ་ཡ། ལུས་རྟག་པ་དང་མི་རྟག་པ་གཉིས་ཀ་ལས་འདས་པ། ཨ་ནི་སེམས་ཚོར་ཆོས་ཆ་ཚང་རྟག་པ་དང་མི་རྟག་པ། ཨ་ནི་བདེ་བ་དང་སྡུག་བསྔལ། དེ་ནས་སྟོང་པ་དང་མི་སྟོང་པ་ད་ཐམས་ཅད་ལས་འདས་པ། མི་དམིགས་པ། གང་ལ་ཡང་དམིགས་པ་མེད་པ། དེ་འདྲའི་གི་ད་མི་དམིགས་པའི་སྦྱོར་བ་ཟེར་ནས་གསུང་གི་འདུག་བ། འོ་འདིའི་དོན་ལ་མཉམ་པར་བཞག་ནས་བཞུགས་པ་ཡིན་ན། དེ་ནི་རྣམ་མཁྱེན་གྱི་དང་མཁྱེན་པ་གསུམ་ཀ་གི་ཉམས་ལེན་དེ་རྣམ་པ་གཅིག་གི་ནང་ལ་བསྡུས་ནས་དྲན་པ་ཉེ་བར་བཞིའི་སྟེང་དུ་ ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་གསུངས་དུས་ཤེས་རབ་ཟེར་དུས། ནམ་རྒྱུན་ཆོས་རབ་ཏུ་རྣམ་པར་འབྱེད་པའི་བློ། ཡུལ་གྱི་གནས་ལུགས་ལ་བལྟ་ནས་དེ་ལ་ཤེས་བཞིན་དུ་བཞག་པ་ཡིན་ན་ཤེས་རབ་རེད་བ། ད་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་འོང་དུས་ནི། ཤེས་རབ་ཟེར་དུས་ཡུལ་གྱི་གནས་ལུགས། མི་རྟག་པ་སྡུག་བསྔལ་སྟོང་པ་བདག་མེད་པ་ལ་སོགས་པ། དེ་ནས་དང་པོ་ཤེས། ཐ་མ། མི་རྟག་སྡུག་བསྔལ་སྟོང་བདག་མེད་པ་དེ་ཚོ་ཆ་ཚང་གི་ངོ་བོ་མཐའ་གང་དུ་ཡང་མ་དམིགས་པ། རྡོ་རྗེ་གཅོད་པ་ནང་ལ་གསུངས་པ་ནང་བཞིན། རྡོ་རྗེ་གཅོད་པ་རེད། ཨ་ནི་ཤེས་རབ་སྙིང་པོ་ནང་ལ་ཡོད་རེད་བ། དེ་ནས་ཐོབ་པ་ཡང་མེད་མ་ཐོབ་པ་ཡང་མེད། ལམ་དང་ལམ་མ་ཡིན་པ། ཨ་ནི་བསྒོམ་བྱ་དང་སྒོམ་བྱེད་གང་ཡང་མ་དམིགས་པ་ངང་ལ་མཉམ་པར་བཞག་ཐུབ་པ་ཡིན་ན་ཨ་ནི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་གསུངས་པ་རེད། ཡུལ་དང་ཡུལ་ཅན་གྱི་སྤྲོས་པ་ཐམས་ཅད་ཞི་བ། ཡོད་མེད་གཉིས་གཉིས་མིན་མཐའ་ཐམས་ཅད་ལས་འདས་པ། ཨ་ནི་འདི་ངང་ལ་མཉམ་པར་བཞག་ཐུབ་པ་ཡིན་ན་ཨ་ནི་ཤེར་ཕྱིན་གྱི་མདོ་ན་སྙིང་པོ་འདི་དེ་ཚང་གི་འདུག་བ། དེ་ནས་ད་ཚོར་བ་ཞིག་སྐྱེས་ནས་མི་གཅིག་གིས་ཨ་ནི་བཙུན་མ་འབོར་ཤ་ཚ་བོ་དེ་ཟེར་ནས་ཅིག་ཨམ་ཅོག་ལ་གོ་སོང་བ་ཡིན་ན་དང་པོ་ཚོར་བ་དེ་ལ་ལྟ། དེ་ནས་ཚོར་བ་དེའི་ངོ་བོ་བདེན་པར་མ་གྲུབ་པ། རྟག་དང་མི་རྟག་ཡོད་དང་མེད་པ་གཉིས་དང་གཉིས་མིན་མཐའ་ཐམས་ཅད་ལས་འདས་པའི་གནས་ལུགས་སྟོང་པ་ཉིད་དེ་ངང་ལ་མཉམ་པར་བཞག་པ་ཡིན་ན། ཚོར་བ་སྡུག་བསྔལ་དེ་ཨ་ནི་སྟོང་ཉིད་ཀྱི་ངོ་བོ་ལ་ལྷང་ལྷང་འཆར་འགྲོ་གི་རེད་གསུང་བ་རེད། སྟོང་ལྷང་ལྷང་ཅིག་འཆར་ནས་ཨ་ནི་ཚོར་བ་དེ་ཨ་ནི་སྡུག་བསྔལ་དེ་ཡེ་ཤེས་ལ་ཡ་གྲོལ་འགྲོ་གི་རེད་གསུང་བ་རེད། དེ་ཡིན་དུས་ད་ཐ་མ་ཤེར་ཕྱིན་གྱི་ཉམས་ལེན་ཐ་མ་དེ་ད་འདི་ལ་བསལ་བྱ་ཅི་ཡང་མེད། གཞག་པར་བྱ་བ་ཅུང་ཟད་མེད། ཡང་དག་ཉིད་ལ་ཡང་དག་ལྟ། ཡང་དག་མཐོང་ན་རྣམ་པར་གྲོལ་གསུངས། འོ་དེ་ངང་ལ་མཉམ་པར་བཞག་ཐུབ་པ་ཡིན་ན། དེ་ནས་ད་གཞུང་ཆེན་པོ་ལ་ཡ་ཐོས་བསམ་སྒོམ་གསུམ་ཡ་མ་བྲལ་བ་བྱས་ནས་རང་རྒྱུད་ལ་ཡ་སྦྱར་ཐུབ། འདི་ལ་བརྟེན་ནས་དེ་ནས་དཔེ་ཐོས་བསམ་སྒོམ་གསུམ། མཁས་བཙུན་བཟང་གསུམ། འཆད་རྩོད་རྩོམ་གསུམ། གདམས་པའི་ཚུལ་དགུ་དང་ལྡན་པའི་བཙུན་མ་དཔེ་ཡག་པོ་ཆགས་ཀྱི་འདུག་བ། འོ་དེ་འདྲ་བྱས་ནས་ཡོང་ཡའི་རེ་བ་ཡིན་ད། དེ་འདྲ་གནང་རོགས་གནང་། ཐུགས་རྗེ་ཆེ། ལགས་སོ།